ཨོ་ལགས་སོ། ད་ཁ་སང་ང་ཚོ་དལ་འབྱོར་རྙེད་དཀའ་སྐོར་ནས་མར་དེ་ཚོའི་འགྲོ་ནས་ད་ཨ་ནི་འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ། དལ་བ་བརྒྱད། འོ་དེ་ནས་འགྲོ་ནས་ད་དེ་རིང་དེའི་འོག་དེ་ལ་ཁ་སང་གི་འཕྲོ་དེ་ནས་མར། དེས་ན་ཆོས་སྒྲུབ་པའི་མཐུན་རྐྱེན་རང་ངོས་ནས་ཚང་བའི་རང་འབྱོར་ལྔ་དང་། མཐུན་རྐྱེན་གྱི་ཆ་ནས་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ནས་བཅུ་དེ་འདྲ་བཤད་ཡ་ཡོད་རེད། གཞན་ངོས་ནས་ཚང་བའི་གཞན་འབྱོར་ལྔ་ལས། རེད་འདུག་རྣམ་པ་ཚོ་རག་སོང་། ད་དང་པོ་ག་རེ་རེད། རང་འབྱོར་ལྔ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུང་གི་འདུག་ཟེར་ཏེ། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། འོ་དེ་ལྔ་དེ་རེད། ད་དེ་ལྔ་དེ་འདི་མར་འགྲེལ་བཤད་དུ་ནང་ག་རེ་གསུང་གི་འདུག་ཟེར་དུས་གང་། མི་ལུས་མ་ཐོབ་ན་ཆོས་དང་མི་མཇལ་བས་མི་ལུས་རྟེན་གྱི་འབྱོར་པ་དང་གཅིག་ཟེར་དུས་གང་ལ། མི་ཉིད་ཟེར་དུས་དོན་དག་མིའི་ལུས་རྟེན་ཅིག་ཐོབ་དགོས་ཀྱི་རེད། རང་འབྱོར་ལྔ་གི་ནང་ནས་དང་པོ་དེ་ལ། ཆོས་སྒྲུབ་པའི་རྟེན་ཡག་ཤོས་དེ་ང་ཚོ་མི་ལུས་དེ་རེད་ཟེར་གི་འདུག་མི་ལུས་དེ། ཆོས་སྒྲུབ་པའི་རྟེན་ཡག་ཤོས་དེ། དེའི་ནང་ནས་ཀྱང་འཛམ་བུ་གླིང་པའི་མི་དེ་རེད་ཟེར་བ་དེ་འདྲ་གསུང་གི་ཡོད་རེད་ད། ཆོས་སྒྲུབ་པ་ཡིན་ན། ད་དེ་གཅིག་བྱས། ཨ་ནི་ཆོས་མེད་པའི་ཡུལ་མཐའ་འཁོབ་ཏུ་སྐྱེས་ན་ཆོས་དང་མི་མཇལ་བ་ལ་ད་རེས་འདི་ཆོས་ཚིག་གི་ཡུལ་དབུས་སུ་སྐྱེས་པའི་ཡུལ་གྱི་འབྱོར་པ་དང་གཉིས་ཟེར་བ་དེ། ཡུལ་གྱི་མི་ཉིད་དབུས་སྐྱེས་ཟེར། ཡུལ་དབུས་སུ་སྐྱེ་བ་ཟེར། ང་ཚོ་ཡུལ་དབུས་དང་མཐའ་འཁོབ་ཀྱི་ཁྱད་པར་དེ་ག་རེ་རེད་ཟེར་དུས་གང་ལ། དེ་ལ་ཡང་ས་ཚིགས་ཀྱི་རྩི་སྟངས་གཅིག་དང་ཆོས་ཚིག་གི་རྩི་སྟངས་གཅིག་གཉིས་ཡོད་རེད། ས་ཚིགས་ཀྱི་རྩི་བ་ཡིན་ན་རྒྱ་གར་རྡོ་རྗེ་གདན་ཡུལ་དབུས་ལ་བཞག་ནས། དེ་ལས་གཞན་པ་དེ་ཚོ་མཐའ་འཁོབ། ད་དེ་འདྲ་བྱེད་འོང་དུས་གང་ལ། ང་ཚོ་བོད་ད་དེ་ཚོ་ཚང་མ་ཡང་ས་ཚིགས་ཀྱི་དབང་དུ་བྱས་ན་མཐའ་འཁོབ་ཆགས་འགྲོ་གི་རེད། ཡིན་ན་ཡང་ཆོས་ཚིག་གི་དབང་དུ་བྱས་ནས་མཐའ་འཁོབ་ཆགས་ཀྱི་ཡོད་མ་རེད། ཡུལ་དབུས་ཆགས་ཀྱི་ཡོད་རེད། འོ་ན་ཆོས་ཚིག་གི་དབང་དུ་བྱས་ནས་དེ་ནས་ཡུལ་དབུས་དང་མཐའ་འཁོབ་ཀྱི་དོན་དག་ག་རེ་རེད། འཁོར་རྣམ་བཞི་རྒྱུ་བའི་དེ་ནས་ཡུལ་དེ་ལ་ཡུལ་དབུས། དེ་མི་རྒྱུ་ས་གི་གནས་དེ་ལ་དོན་དག་འཁོར་རྣམ་བཞི་ཡོད་ས་དེ་ལ་ཡུལ་དབུས་དང་། དེ་མེད་ས་དེ་ལ་ཡུལ་མཐའ་འཁོབ་ཟེར་ནས་འོ་དེ་ནས་བརྩི་དགོས་རེད། ཆོས་ཚིག་གི་དབང་དུ་བྱས་པའི་ཨ་ནི་ཡུལ་དབུས་ལ་སྐྱེ་བ་ཅིག་དགོས་ཀྱི་རེད། འོ་ན་ད་འདི་གནས་སྐབས་ལ་ང་ཚོ་འདི་ནས་དཔེར་ན་བོད་གངས་ཅན་ལ་ཡིན་ན་དེ་ཁོ་འཁོར་རྣམ་བཞི་ཡོད་མ་རེད། འཁོར་རྣམ་བཞི་དེ་དགེ་སློང་ཕ་མ་གཉིས། དེ་ནས་དགེ་བསྙེན་ཕ་མ་གཉིས་བཞི་དེ་རེད་འདུག་དེ་ནས་གང་ལ་དགེ་བསྙེན་ཕ་མ་གཉིས་ཡོད་རེད། དགེ་སློང་ཕ་ཡོད་རེད། དགེ་སློང་མ་ཡོད་མ་རེད་བ། དེ་ནས་འཁོར་རྣམ་བཞི་ཚང་གི་མི་འདུག་ཨ་ཟེར་ན། ད་དེ་སྐྱོན་ཡོང་གི་མ་རེད། ཁོ་ཡིན་ན་ཡང་དེ་ནས་དགེ་སློང་མ་གི་ཡང་མ་ཡི་རྣམ་ཤེས་ཀྱི་ད་ཟེར་ན་མི་འདུག་གོ། འདུལ་བའི་བཅའ་ཁྲིམས་ད་དེ་ཚོ་ཚང་མ་དེ་ཡང་ཁོ་ཡོད་པའི་ཆ་ནས་ཡང་དེ་ནས་དངོས་སུ་མེད་པ་ཡིན་ན་ཡང་ཁོ་འཁོར་རྣམ་བཞི་མ་ཚང་བའི་སྐྱོན་ཟེར་ན་མི་འདུག་ཡུལ་མཐའ་འཁོབ་ཏུ་འགྱུར་བའི་སྐྱོན་ཡོད་མ་རེད་ཟེར་ནས་ཡང་དེ་འདྲ་ཡང་གསུང་མཁན་འདུག་དེ་ཡང་གཉིས་པ་དེ་རེད་ཟེར། རང་འབྱོར་ལྔ་གི་ནང་ནས། ད་དབང་པོ་མ་ཚང་ན་ཆོས་ཀྱི་གེགས་སུ་འགྱུར་བ་ལས། ད་རེས་དེ་འདྲ་ཡི་དེ་ནི་རྐྱེན་དང་བྲལ་བའི་དབང་པོ་ཡོན་ཏན་གྱི་དེ་ནི་འབྱོར་བ་དང་གསུམ་ཟེར་བ་དེ་དབང་པོ་ཡོངས་སུ་ཚང་བ་ལ་སྐྱེས་འདུག་ད་དེ་སོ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 ་ལ་བསམ་བློ་བཏང་ཡ་རེད། ད་མ་གཏོགས་ཕར་ཕྱོགས་ཁོ་ཚང་འདུག་ཁོ་ཚང་འདུག་དེ་ལྟ་དགོས་ཡ་ཡོད་མ་རེད། འོ་དེ་གི་འབྱོར་པ་གསུམ་གྱི། ལས་ཀྱི་མཐའ་ལོག་ན། རྟག་ཏུ་མི་དགེ་བ་ལ་སྤྱོད་ཅིང་ཆོས་ལ་རྒྱབ་ཀྱིས་ཕྱོགས་པ་ལས། ད་རེས་དགེ་བ་ལ་དེ་ནི་མོས་པ་བསམ་གྱིས་དཀར་ཙམ་མོས་པ། དེ་ནི་བསམ་པའི་ཁྱད་པར་གྱིས་འབྱོར་བ་དང་བཞི། འདི་ལས་མཐའ་མ་ལོག་པ་ཟེར་ཏེ། ད་མཚམས་མེད་ལྔ་ལ་སོགས་པའི་སྡིག་པ་དེ་ནི་སྟོབས་ཆེན་པོ་རང་གིས་བྱས་པའམ་ཡང་ན་རང་གིས་མ་བྱས་ན་གཞན་ལ་བྱེད་བཅུག་པ་ལ་སོགས་པ་དེ་འདྲ་དེ་ལ་ལས་མཐའ་ལོག་ཟེར་ནས་དེ་འདྲ་ལབ་འདུག་འོ་དེ་ནི་མ་བྱས་པ་ཅིག་ཡིན་པའི་ཆ་ནས་བཞི། དེ་ནི་དད་པས་ནི་སངས་རྒྱས་ཀྱི་བསྟན་པ་ལ་མ་དད་ན་ཆོས་ལ་དེ་ནི་ཡིད་མི་ཕྱོགས་པ་ལས། ད་རེས་བློ་ཆོས་ལ་དེ་ནི་ཕྱོགས་ནུས་པའི་དད་པའི་འབྱོར་པ་སྟེ་ལྔའོ། འོ་ལས་མཐའ་མ་ལོག་གནས་ལ་དད་ཟེར་གྱི་འདུག་གནས་ལ་དད་ཟེར་ཏེ་སངས་རྒྱས་ཀྱི་བསྟན་པ་དང་། འོ་བཀའ་སྡེ་སྣོད་གསུམ་དང་དེའི་དགོངས་འགྲེལ་ལ་སོགས་པ་ལ་དད་པ་ཡོད་པ་ཅིག་དགོས་འོ་རེད། དེ་ང་ཚོ་ལ་ཚང་གི་ཡོད་རེད། དེ་ཡིན་དུས་གང་ལ་དེ་ནི་རང་འབྱོར་ལྔ་དེ་ཚང་གི་འདུག་ད་གཉིས་པ་གཞན་འབྱོར་ལྔ་ཟེར། ཆོས་སྒྲུབ་པའི་མཐུན་རྐྱེན་ལ་ཡང་དེ། འོ་ན་འདི་ལྔ་དེ་ལ་རང་འབྱོར་ལྔ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་འབྱོར་ལྔ་ཟེར་དགོས་པ་ག་རེ་ཟེར། འདི་ལྔ་པོ་དེ་རང་ཉིད་ཀྱི་རྒྱུད། གང་ཟག་རང་ཉིད་ཀྱི་རྒྱུད་ལ་ཡོད་པ་གང་ཞིག་ལ་ཆོས་སྒྲུབ་པའི་མཐུན་རྐྱེན་ནམ་ཆ་རྐྱེན་དུ་འགྲོ་བའི་རྒྱུ་མཚན་གྱིས་ཁོ་ལ་རང་འབྱོར་ལྔ་ཟེར་དགོས་རེད། རང་འབྱོར་ལྔ་ཟེར་དགོས་པའི་རྒྱུ་མཚན་དེ་འདྲ་ཅིག་གསུངས་འདུག་རེད་སོང་། ཆོས་སྒྲུབ་པའི་མཐུན་རྐྱེན་དེ་ཡང་འགྲོ་གི་རེད་ཟེར། དེ་ལྔ་པོ་དེ་གང་ཟག་རང་རང་སོ་སོ་གི་རྒྱུད་ཀྱི་བསྡུས་པ་ཡིན་པའི་ཆ་རྐྱེན་དེ་རང་རང་སོ་སོ་གི་རྒྱུད་ལ་ཚང་ཡོད་པ་གང་ཞིག་ལ་ཆོས་སྒྲུབ་པའི་ཆ་རྐྱེན་འགྲོ་མཐུན་རྐྱེན་དུ་འགྲོ་བའི་ཆ་ནས་འོ་ཁོ་ལ་རང་འབྱོར་ལྔ་ཟེར་དགོས་རེད། བརྗོད་པའི་རྒྱུ་མཚན་དེ་འདྲ་ཅིག་རེད། ད་དེའི་འོག་ཏུ་ལ་གཞན་འབྱོར་ལྔ་ནི། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་བྱོན་དང་། དེ་ནས་དུས་མཆོད་སྟོན། ཨ་ནི་འདི་ནང་ལ་དུས་མཆོད་གསུང་། ཁ་ཤས་ནང་ལ་ཡང་དམ་ཆོས་སྟོན་དེ་འདྲ་ཡོད་རེད། འདི་ནང་ལ་དུས་མཆོད་གསུང་དེ་གཅིག་པ་འདྲ་བོ་རེད། བསྟན་པ་གནས་དང་དེའི་རྗེས་འཇུག་གཞན་གྱི་ཕྱིར་ནི་སྙིང་བརྩེ་བའོ་ཟེར་བ་ད་དེ་གི་གཞན་འབྱོར་ལྔ་དེ་བསྟན་གི་རེད། བཞི་པ་ལྟར་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྒྲོན་བསྐུལ་ལ་མ་སྐྱེས་ན་ཆོས་ཀྱི་མིང་ཡང་མེད་པ་ལས། ད་རེས་སངས་རྒྱས་བྱོན་པའི་ཨ་ནི་བསྐལ་པ་ལ་དེ་ནས་ཐུག་པའི་སྟོན་པ་ཁྱད་པར་ཅན་གྱི་འབྱོར་པ་དང་། འོ་དེ་གཅིག་དང་པོ་དེ་དེ་རེད། དཔེར་ན་ང་ཚོ་མི་ལ་སྐྱེ་བ་ཡིན་ན་ཡང་། སངས་རྒྱས་མ་བྱོན་པའི་གནས་སྐབས་ཅིག་དེ་འདྲ་ཅིག་ལ་སྐྱེ་བ་ཡིན་ན། ཨ་ནི་ཁོ་ཡང་ཕན་ཐོགས་གི་མ་རེད། སངས་རྒྱས་འཇིག་རྟེན་དུ་བྱོན་པའི་གནས་ཅིག་ལ་ང་ཚོ་འཛམ་བུ་གླིང་ལ་སངས་རྒྱས་ཤཱཀྱ་ཐུབ་པ་འོ་དེ་ནས་བྱོན་ཡོད་རེད། འོ་དེའི་གནས་སྐབས་དེ་ལ་སྐྱེ། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ། དེའི་འོག་དེ་ལ་དེ་ནས་སྟོན་པའི་ཁྱད་པར་དང་གཅིག་དེ་ནས་བྱོན་ཀྱང་ཟེར། ད་སངས་རྒྱས་བྱོན་པ་ཡིན་ན་ཡང་ཆོས་མ་བསྟན་ན་མི་ཕན་པས། ཆོས་འཁོར་རིམ་པ་གསུམ་བསྟན་པའི་བསྟན་པ་དམ་པའི་ཆོས་ཀྱི་འབྱོར་པ་དང་གཉིས། འོ་དེ་རེད། སངས་རྒྱས་འཇིག་རྟེན་དེ་དང་དེ་ལ་བྱོན་པ་ཡིན་ན་ཡང་སངས་རྒྱས་ཀྱིས་ཆོས་མ་གསུངས་པ་ཡིན་ན། ང་ཚོ་ལ་སློབ་སྟོན་དུ་མ་གནང་བ་ཡིན་ན་ཕན་གི་མ་རེད། ཡིན་ན་ཡང་སངས་རྒྱས་བྱོན་ནས་དེ་ཆོས་འཁོར་རིམ་པ་གསུམ་གསུངས་པ་རེད་ང་ཚོ་ལ། དོན་དག་ང་ཚོ་སློབ་སྦྱོང་བྱེད་ས་དེ་ལ་དེ་ནི་སློབ་ཚན་དུ་མ་སོང་ན་དེ་ནི་ཆོས་འཁོར་རིམ་པ་གསུམ་འོ་དེ་ནི་ཡོད་རེད། འོ་དེ་གི་ཡང་བསྟན་པའི་ཁྱད་པར་ཡང་ཚང་གི་འདུག་ཆོས་བསྟན་ཀྱང་བསྟན་པ་ནུབ་ན་མི་ཕན་པས། ད་ལྟ་བསྟན་པ་དེ་ནི་གནས་ཚུལ་མ་རྫོགས་པའི་དུས་ཀྱི་འབྱོར་པ་དང་གསུམ། ཡང་སངས་རྒྱས་ཕེབས། སངས་རྒྱས་ཕེབས་ནས་སངས་རྒྱས་ཀྱིས་ཆོས་ཡང་གསུངས། ཆོས་གསུངས་ནས་སངས་རྒྱས་ཀྱི་བསྟན་པ་ནུབ་ཚར་བའི་སྐབས་འདྲ་བོ་དེ་འདྲ་ལ་སྐྱེ་བ་ཡིན་ན་ཡང་ཕན་ཐོགས་ཀྱི་མ་རེད། ཁོ་སངས་རྒྱས་ཀྱི་བསྟན་པ་མེད་པ་ཆགས་ཚར་རེད་བ། ད་དེ་འདྲ་ཡང་མ་རེད། ང་ཚོ་ད་འདི་ནས་སྐབས་ལ་བསྟན་པ་གནས་པའི་ཚེ་ཏག་ཏག་ཅིག་ལ་ཡང་སྐྱེས་འདུག་བ། ད་ང་ཚོ་རེད་བ་ཡ། སངས་རྒྱས་ཀྱི་བསྟན་པ་བདག་ཅག་གི་སྟོན་པའི་བསྟན་པ་གནས་ཚད་དེ་ལ་ཡང་ལོ་5000་ཡོད་རེད་ཟེར་གི་རེད། ད་ལྟ་ཡ། སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ལོ་2800་ལྷག་ཙམ་མ་གཏོགས་རེད་མི་འདུག་བ་དེ། ད་འདི་ནས་སྐབས་ལ་ཡིན་ན་ད་ལྟ་ཡང་བསྟན་པ་གནས་པའི་ཚེ་དེ་ལོ་2000་ལྷག་ཙམ་འདུག་བ་དེ། འོ་དེ་འདྲ་ཅིག་ཡིན་དུས་སྒང་ལ་ད་2000་རེད་ད་ག་རེ་འོ་དེ་འདྲ་ཅིག་འདུག་བ་དེ། འོ་དེ་འདྲ་ཅིག་གི་གནས་སྐབས་ལ་སྐྱེས་བསྡད་ཡོད་རེད། ང་ཚོ་བསྟན་པ་མ་ནུབ་པའི་གནས་སྐབས་ལ་སྐྱེས་བསྡད་ཡོད་རེད། དེ་ཡང་དཔེ་ཧ་ཅང་གི་ཡག་པོ་ཅིག་རེད། བསྟན་པ་གནས་ཀྱང་དེ་ལ་མ་ཞུགས་ན་མི་ཕན་པས། ད་རེས་བསྟན་པའི་སྒོ་རུ་ཞུགས་པ་རང་གི་དེ་ནི་སྐལ་བའི་འབྱོར་པ་དང་བཞི། འོ་དེ་ནི་བསྟན་པ་གནས་པ་ཡིན་ན་སོ་སོ་སངས་རྒྱས་ཀྱི་བསྟན་པའི་དེ་ནི་སྒོ་རུ་ཞུགས་མ་ཐུབ་པ་ཡིན་ན་ཡང་དེ་ཡང་ཕན་གི་མ་རེད། ད་ཡིན་ན་ད་འདི་གནས་སྐབས་ལ་ང་ཚོ་སངས་རྒྱས་ཀྱི་བསྟན་པའི་དེ་ནི་སྒོ་ལ་ཏག་ཏག་ཞུགས་འདུག་ཨ། དེ་ཡང་ད་དེ་འདྲའི་ཅིག་སོ་སོ་ཞུགས་པ་ལ་སྦྱར་འདུག་ཡང་ཁ་ཤས་ནང་ལ་ནི་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་ཡང་། དེ་ནི་དེའི་རྗེས་འཇུག་ཟེར་ཏེ་ཡང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། གཞན་དག་སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་ནས་ཉམས་རྟོགས་སྐྱེ་ས་དང་དེ་ནི་མིག་དཔེ་ལྟ་ས་མང་པོ་ཅིག་འདུག་ཟེར། མིག་དཔེ་ལྟ་ས་མང་པོ་ཅིག་འདུག་ད་དེ་ཡིན་དུས་སྒང་ལ་ཁོ་ཚོ་གི་ཉམས་ལེན་བྱས་ནས་ཆོས་ལ་བློ་སྦྱོང་བྱས་དེ་འདྲ་བྱས་ནས་དེ་ནས་ཉམས་རྟོགས་དེ་འདྲ་སྐྱེ་རྒྱུ་ཡོད་ན་ད་ངས་ཡང་དེ་འདྲ་ཅིག་བྱས་པ་ཡིན་ན་ཉམས་རྟོགས་སྐྱེ་གི་རེད་བསམ་པ་རུ། འོ་དེ་འདྲ་གི་ཡང་གཞན་དག་ལ་ཡང་སྦྱར་ཡ་དེ་འདྲ་འདུག་འདི་ནང་ལ་རང་ཉིད་ལ་སྦྱར་བཞག་འདུག་དེ་ཡིན་ན་ཡང་གཞན་སྦྱོར་ཟེར་ཡ་དེ་ག་འདྲ་ཡིན་མིན་དེ་ད་དེ་ལྟ་ཡ་འདུག་ད་ཞུགས་སུ་ཟིན་ཀྱང་བསྟན་པ་ལ་ནི་ཁོ་ཞུགས་པ་ཡིན་ན་ཡང་མཐུན་པའི་རྐྱེན་དགེ་བའི་བཤེས་གཉེན་གྱིས་མ་ཟིན་ན་ཆོས་ཀྱི་དེ་ཉིད་མི་ཤེས་པས་དེས་ཟིན་པ། དེ་ནས་ལྷག་པའི་ཐུགས་རྗེ་ཡི་འབྱོར་པ་སྟེ་ལྔའོ། འོ་དེ་གཞན་སྦྱོར་ལྔ་དང་དེ་རེད། སོ་སོ་བསྟན་པ་ལ་དེ་ནས་ཞུགས་པ་ཡིན་ན་ཡང་སོ་སོ་ལ་སློབ་སྟོན་བྱེད་མཁན་ཅིག་དང་སོ་སོ་ལ་མར་སློབ་སྦྱོང་སྤྲད་མཁན་གྱི་དེ་ནས་དགེ་བའི་བཤེས་གཉེན་ཅིག་དགོས་ཀྱི་རེད། དགེ་བའི་བཤེས་གཉེན་ཅིག་དང་འཕྲད་དགོས་ཀྱི་རེད། དེ་མ་འཕྲད་ན་ཕན་གྱི་མ་རེད། ཡིན་ན་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་བསླངས་པའི་དེ་འདྲ་གི་དགེ་བའི་བཤེས་གཉེན་དེ་ཡང་འཕྲད་བསྡད་ཡོད་རེད། ཏག་ཏག་གཞན་སྦྱོར་ལྔ་རང་སྦྱོར་ལྔ་ཏག་ཏག་ད་ང་ཚོ་ལ་ཚང་བསྡད་ཡོད་རེད། ད་དངོས་གནས་དྲང་གནས་པའི་སོ་སོ་གི་ཅིག་གང་ཡོང་ཅི་ཡོང་གི་ཐོག་ནས་ངེས་པར་དུ་ཆོས་ལ་བློ་སྦྱོང་བྱེད་པའི་སྒོ་ནས། དེ་ལ་ཡང་དེ་ནི་སོ་སོ་ཉམས་ལེན་འདི་ཐོག་ལ་འབད་པ་བྱེད་དགོས་ཀྱི་རེད། འོ་དེ་འདྲ་གསུངས་འདུག་དེ་ལྟར་དལ་བ་དེ་ནི་དལ་བ་བརྒྱད་འབྱོར་པ་10་དང་དེ་ནི་18་པོ་དེ་དེ་རེད་བ་ཡ། འགལ་རྐྱེན་གྱི་ཆ་ནས་མི་དལ་བ་བརྒྱད་དང་བྲལ་བས་ན་དལ་བ་བརྒྱད། མཐུན་རྐྱེན་གྱི་ཆ་ནས་རང་འབྱོར་ལྔ་གཞན་འབྱོར་ལྔ་10། འོ་དེ་གི་18་དེ་ང་ཚོ་ལ་ཚང་གི་འདུག་ལེགས་པར་ཚང་ན། དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཞེས་བྱ་བ་དེ་ཡིན། འོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ད་མི་ལུས་བཟང་པོ་ཅིག་ང་ཚོ་རག་བསྡད་ཡོད་རེད། ཁ་སང་ནས་ཞུས་ཡིན་པ། ང་ཚོ་གི་སྐུ་ཐོག་ལྔ་པ་དེ་གི་དཔེ་མི་སྲིད་ཁོ་དཔེ་དཀའ་ལས་བརྒྱབ་ཡོད་རེད། རེད་བ་ཡ། ད་ང་ཚོ་དཔེ་སྐྱེ་བ་རྗེས་མ་དེ་ལ་ཡ་དེ་ནས་སྡུག་པོ་ཅིག་ལ་སྐྱེ་བ་ལེན་ད་དེ་ནས་ཡག་པོ་ཅིག་གི་སྐྱེ་བ་ལེན་མི་ལེན་དེ་ད་ང་ཚོའི་ལག་པ་ལ་ཡོད་རེད། ད་དེའི་འོག་དེ་ལ་ག་རེ་གསུང་གི་འདུག་ཟེར། རྒྱལ་དབང་ལྔ་པས། ཨ་ནི། ད་ནི་ཕན་བདེའི་ལེགས་ཚོགས་སྒྲུབ་པའི་གཞི། དལ་འབྱོར་གྲུ་གཟིངས་ལན་གཅིག་རྙེད་པ་འདི། ངེས་པའི་རིན་ཆེན་བླངས་ཏེ་མ་ཁྱེར་ན། འཁོར་བར་སྟོང་ལོག་བྱས་ནས་སྙིང་རྩ་རུལ་གསུངས་འདུག་བ་དེ། ད་ལྟ་ང་ཚོ་ལུས་རྟེན་འདི་གྲུ་གཟིངས་ལ་དཔེ་སྦྱར། ད་གྲུ་གཟིངས་ལ་དེ་ནི་རྒྱ་མཚོ་ནང་ལ་ཡ་ད་གནའ་སྔ་མོ་དེ་འདྲ་ཅིག་བཤད་ཡ་འདུག་བ་དེ། ཨ་ནི་རིན་པོ་ཆེ་དེ་ནི་ལེན་ས་དེ་ནས་འགྲོ་གི་ཡོད་རེད། ད་དེ་ནས་བྱས་ནས་ཁོ་རང་གི་གྲུ་གཟིངས་ཡ་ཏག་ཏག་ཡོད། གྲུ་གཟིངས་ནང་ལ་འགྲོ། རྒྱ་མཚོ་ཕ་རོལ་ཕྱིན། ཁོ་ནོར་བུའི་གླིང་ལ་སླེབས་ནས་ནོར་བུ་ཁྱོན་ནས་མ་ལེན་ནས་ཕ་གིར་འགྲོ་ནས། ནོར་བུ་འདི་འདི་འདྲ་ཅིག་འདུག་ཟེར་ནས་སོ་སོ་ཁྱོན་ནས་མ་ལེན་ནས་ལག་པ་སྟོང་པ་འགྲོ་བཞག་ན་ད་དཔེ་མི་སྲིད་ཕངས་པོ་རེད་གསུང་གི་རེད། ང་ཚོ་ཡ་ད་འདི་ནས་སྐབས་ལ་དེ་ནས་གྲུ་གཟིངས་དང་འདྲ་བའི་ལུས་རྟེན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཅིག་ཐོབ་ཡོད་རེད། ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་སངས་རྒྱས་ཀྱི་བསྟན་པ་ལ་ཡང་མཇལ་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་དཔེ་ཕྱི་ནང་གི་དེ་རྐྱེན་དེ་འདྲའི་ཡག་པོ་ཅིག་ཚང་ཡོད་པའི་སྐབས་དེ་ལ་སོ་སོ་ཉམས་ལེན་ཡག་པོ་ཅིག་བྱས། དེ་ལ་སློབ་སྦྱོང་ཡག་པོ་ཅིག་མ་བྱས་པ་ཡིན་ན། འོ་ད་གི་ནོར་བུའི་ལམ་ལ་འགྲོ་ནས་ནོར་བུ་ཁྱོན་ནས་མ་ཁྱེར་ནས་ལག་པ་སྟོང་པ་ཡོང་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ད་དེ་གསུང་གི་འདུག་དཔེ་བསླབ་བྱ་དེ་ཚོ་ཡག་པོ་འདུག་པ། དངོས་གནས་དྲང་གནས་དེ་བསམ་བློ་ཁྱོན་ནས་མེད་མཁན། སྙིང་རྩ་རུལ་བ་ཟེར་དུས་གང་ང་ཚོ་སྙིང་འདི་བསམ་བློ་ལ་ཡ་སྦྱར་གི་འདུག་འོ་ཁྱོན་ནས་བསམ་བློ་བཏང་རྒྱུ་མེད་ས་གི་མི་གི་དེ་ནས་བྱེད་ཆོག་རེད། འོ་དེ་གསུངས་འདུག་ད་དེའི་འོག་ཏུ་ལ་ཞེས་གསུངས། དལ་འབྱོར་འདི་ནི་རྒྱུ་རྐྱེན་དཔེ་གྲངས་བཞིའི་སྒོ་ནས་རྙེད་དཀའ་བ་ལགས། དེ་དེ་རེད། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ལུས་རྟེན་བཟང་པོ་འདི་རྒྱུའི་སྒོ་ནས་ཧ་ཅང་གི་རྙེད་དཀའ་བོ་རེད། ཨ་ནི་རྐྱེན་གྱི་སྒོ་ནས་ཧ་ཅང་གི་རྙེད་དཀའ་བོ་རེད། དཔེའི་སྒོ་ནས་ཡང་རྙེད་དཀའ་བོ། གྲངས་ཀྱི་སྒོ་ནས་ཡང་རྙེད་དཀའ་བོ་དེ་འདྲ་རེད། དེ་ག་རེ་རེད་ཟེར་དུས་གང་ལ། ད་ལྟ་དབུ་མ་འཇུག་པ་ནང་ལ་ཡང་དེ་ནི་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ལ་ཡང་ག་རེ་རེད་ཟེར། སོ་སོ་ངེས་པར་དུ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ཡ་དེ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ལ་སྐྱེ་བར་བྱེད་དགོས་ཀྱི་རེད། མ་མཐའ་ཡིན་པའི་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་དེ་ནི་སྲུང་བ་ལ་བརྟེན་ནས་ལྷ་དང་མིའི་གོ་འཕང་དུ་འགྲུབ་དགོས་ཀྱི་རེད་གསུངས་འདུག་ཨོ། དེ་ནི་གང་ལ་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ལ་དེ་ནི་རྒྱུའི་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་ཚུལ་ཁྲིམས་རེད། ཚུལ་ཁྲིམས་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། འོ་དེ་ནི་ད་ག་རེ་གསུང་དགོས་རེད་ཟེར་ནས་རྒྱུའི་སྒོ་ནས་རྙེད་དཀའ་བོ་ཟེར་དུས་གང་ལ་ག་རེ་གསུང་། ཨོ་མངོན་མཐོ་གི་རྒྱུ་དེ་ག་རེ་རེད་ཟེར་དུས་གང་ལ་ཚུལ་ཁྲིམས་རེད་བ། ད་ལྟ་འདི་གནས་སྐབས་ལ་ང་ཚོ་དེ་འདྲའི་བྱས་ནས་ཡག་པོ་ཅིག་བྱས་བྱས་པ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན། དངོས་གནས་དྲང་གནས་དཔེ་དོན་དམ་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་མཁན་ཅིག་དེ་ནི་དཀའ་ལས་ཁག་པོ་རེད་འདུག་ཨ། དེ་ཡིན་ན་མངོན་མཐོ་འགྲུབ་བྱེད་ཀྱི་རྒྱུ་དེ་སྒྲུབ་མཁན་དེ་དེ་ཚེ་ག་ཚོད་ཉུང་བ་དེ་ཙམ་གྱིས་མངོན་མཐོ་ལྷ་དང་མིའི་གོ་འཕང་དེ་ཉུང་རུ་འགྲོ་གི་རེད་བ། ཁོ་རྒྱུ་དེ་མ་བསགས་ན་འབྲས་བུ་དེ་འགྲུབ་ཡ་ཡོད་མ་རེད། དོན་དག་དེ་རེད་བ། རེད་བ། འོ་དེ། ཞེས་གསུངས། དེས་ན་འདི་སེམས་ཅན་གྱི་ནང་ན་སྡིག་པ་བྱེད་པ་ནི་མང་། དགེ་བ་བྱེད་པ་ནི་ཉུང་། ཆོས་ལྡན་གྱི་མི་ལུས་འདི་འདྲ་རྙེད་པ་ནི་རྒྱུ་ཚུལ་ཁྲིམས་དང་བསོད་ནམས་མང་པོ་བསགས་པའི་མཐུ་ལས་སོ། འོ་དེ་རེད། འདི་འདྲ་གི་ལུས་རྟེན་བཟང་པོ་ཅིག་རག་ཡ་དེ་ཚུལ་ཁྲིམས་སྲུང་ཡ་དང་ཨ་ནི་བསོད་ནམས་མང་པོ་ཅིག་བསགས་པ་ལ་བརྟེན་ནས་རྒྱུ་རྐྱེན་མང་པོ་ཅིག་བསགས་པ་ལ་བརྟེན་ནས་བྱུང་གི་ཡོད་རེད། ད་ང་ཚོ་མཐོང་ཆོས་ལ་ཡོད་པའི་མི་དེ་ཚོའི་ནང་ལ་ཡ་སྡིག་པ་བྱེད་མཁན་མང་ང་འདུག་དགེ་བ་བྱེད་མཁན་མང་ང་འདུག་ཚུལ་ཁྲིམས་ཡག་པོ་སྲུང་མཁན་མང་ང་འདུག་ཚུལ་ཁྲིམས་ཡག་པོ་མི་སྲུང་མཁན་མང་ང་འདུག་ད་དེ་ལ་བལྟས་ན། འཇིག་རྟེན་ཕྱི་མ་སོ་སོའི་མངོན་མཐོ་ལྷ་དང་མིའི་གོ་འཕང་དེ་ནི་ཐོབ་ཐུབ་མི་ཐུབ་དེ་གལ་ཆེན་ཧ་གོ་ཡོང་གི་རེད། ད་ལྟ་རྒྱུའི་སྒོ་ནས། ཨ་ནི་གཉིས་པ་རྐྱེན་གྱི་སྒོ་ནས་རྙེད་དཀའ་བ་ནི། རྒྱུ་མི་ལུས་རིན་ཆེན་ཐོབ། རྐྱེན་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། ཐབས་དམ་པའི་ལྷ་ཆོས་རང་གིས་བསྒོམས་ནུས་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་དངོས་ཀྱི་གདམས་པའི་མན་ངག་ཟབ་མོ་དང་མཇལ་བ་སོགས་ནི་ཤིན་ཏུ་དཀའ་བས་སོ། འོ་དེ་རེད་ད། སོ་སོ་གི་དེ་འདྲའི་གི་དེ་ནི་པའི་ང་ཚོ་ད་ལྟའི་གནས་སྐབས་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་འདྲའི་གནས་བཞིན་པའི་གནས་སྐབས། གྲོགས་དགེ་བའི་བཤེས་གཉེན་དང་དེ་འདྲའི་ཡ་དེ་ནི་དངོས་གནས་བྱས་ན་སོ་སོ་གི་ངོས་ནས་འབད་རྩོལ་བྱས་པ་ཡིན་ན་ཁོ་ལག་མ་ཐོགས་པ་དེ་འདྲ་ཡོང་གི་རེད། ཨ་ནི་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ང་སོ་སོ་གི་ཚེ་འདི་ཉིད་ལ་སོ་སོ་གི་ངོས་ནས་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན་ཚེ་འདི་ལ་ཡ་འདི་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་གི་དེ་འདྲའི་གི་འདི་ནས་སངས་རྒྱས་ཀྱི་བསྟན་པ་ཅིག་དང་དེ་འདྲའི་གི་སོ་སོ་འཕྲད་བསྡད་ཡོད་རེད། ད་ཡིན་ན་ཡང་ད་སོ་སོ་གི་ངོས་ནས་དཔེ་གཟབ་གཟབ་མ་བྱས་པ་དེ་འདྲ་ཡོང་དུས་གང་ལ་འོ་འདི་ཚོ་ཡང་ད་ཧ་ཅང་གི་རྐྱེན་འདི་ཚོ་སོ་སོ་ལ་ཡ་དེ་སོ་སོ་ངོས་ནས་ཚང་ཚང་བྱེད་ཡག་དེ་དཔེ་མི་སྲིད་ཁག་པོ་འདུག་འོ་དེ་ནས་གསུངས་འདུག་ད་གསུམ་པ་དཔེ་ཡི་སྒོ་ནས་རྙེད་པ་དེ་ནམ་རྒྱུན་ནས་ད་ཡོངས་གྲགས་ཀྱི་དེ་རེད། དཔེ་ཡི་སྒོ་ནས་རྙེད་དཀའ་བ་ནི་དེ་ལྟ་བུའི་ལུས་རྟེན་རིན་པོ་ཆེ་འདི་ཉིད་དཔེ་རྒྱ་མཚོ་ཆེན་པོ་གཉའ་ཤིང་བུ་ག་གཅིག་པ་དང་རིལ་བུར་ལོང་བ་འཕྲད་པ་དང་མཚུངས་ཏེ་ཞེས་པ་ལས་རྒྱ་མཚོ་ཆེ་ཡང་གཉའ་ཤིང་གི་རིལ་བུར་དེ་ནི་བུ་གར་རིལ་བུར་འབྲུམ་ཆུ་ལྟར། འདི་ནང་ལ་ཚུད་འདུག་གསུངས་འདུག་མི་ཉིད་ཤིན་ཏུ་རྙེད་དཀའ་གསུངས་ཞེས་པ་ལྟར་རོ། འོ་དེ། ང་ཚོ་དེ་ནི་རྒྱ་མཚོ་ཆེན་པོ་སྟོང་གསུམ་གྱི་སྟོང་ཆེན་པོ་དང་རྒྱ་མཚོ་ལ་གྱུར། འོ་དེའི་ཁ་དེ་ལ་དེ་ནི་གསེར་གྱི་ད་གཉའ་ཤིང་དེ་འདྲ་སྦྱར་གྱི་འདུག་ད་གསེར་ཡིན་ན་ད་ཁོ་མ་བསྟིམ་འགྲོ་དགོས་ཀྱི་ར། ད་ཤིང་འགྲོ་དེ་འདྲ་སྦྱར་འདུག་རེད་བ་ཡ། གསེར་ཡིན་ན་ཁོ་ལྗིད་ཁོག་ཚ་བོ་རེད་བ་ཡ། དེ་མ་ཕྱི་ནང་ལ་ཕར་ནུབ་འགྲོ་དགོས་ཀྱི་ར། ཨ་ཡོ་ད་ག་རེ་ཡིན་ན་མི་ཤེས། དོན་དག་ག་རེ་རེད་ཟེར་དུས་གང་ལ་ད་དེ་འདྲ་གི་དཔེ་ཁོ་ཨི་ཁུང་གཅིག་ཡོད་ས་དེ་འདྲ་ཅིག་ཁོ་དེ་མཚོ་ཁ་ད་དཔེ་ས་དཔེ་འདི་འདྲ་གི་རྒྱ་མཚོ་ཆེན་པོ་དེ་དེ་འདྲ་ཅིག་གི་ཁ་ལ་ཁོ་ཡ་དེ་ཡ་དཔེ་རླུང་གི་ག་ས་ག་དེ་འདྲ་ཕར་འཁྱེར་འགྲོ་གི་ཡོད་རེད། རྒྱ་མཚོ་སྟེང་དེ་ལ་ད་རིལ་བུར་དེ་འདྲ་གི་དཔེ་མིག་ལོང་བ་ཡོད་མཁན་ཅིག་ཡོད་པ་ཡིན་ན། དེ་ལོ་གཅིག་གི་གཅིག་གི་སྒང་ལ་ཡ་མཚོ་ཁ་ལ་ཡ་གཅིག་རེ་འཕག་གི་ཡོད་རེད། འཕག་གི་ཡོད་དེ་སྒང་ལ་ཡུ་གེ་ཨི་ཁུང་དེ་ད་ཨི་ཁུང་དེ་ནང་ལོགས་ལ་དེ་རིལ་བུ་གི་འབྲུམ་པ་དེ་ཡ་ཏག་ཏག་ཅིག་ཁོ་གཉིས་འཕྲད་ཡ་དེ་དཔེ་ད་སྲིད་གི་རེད་ཟེར་ན་སྲིད་པ་ཙམ་རེད། ཡིན་ན་དེ་འདྲ་ཡོང་བ་ཡོད་རེད་བས་ཟེར་ན་ཕལ་ཆེར་ཡོང་མི་སྲིད་པ་འདྲ་བོ་ཅིག་རེད་བ། རེད་བ། ཁོ་ད་གི་ ཨི་ཁུང་ཡོད་ཉེ་དེ་ད་ག་དེ་གཉའ་ཤིང་ཡིན་ན་ད་དེ་ཁོ་ཕྱོགས་གཅིག་ལ་བསྡད་ཉེ་གཅིག་ཡིན་པ་ཡིན་ན་ད་ཡང་འགྲིག་གི་རེད། དེ་ཁོ་ནི་དཔེ་རླུང་གི་ག་ས་ག་བ་ཁྱེར་འགྲོ་གི་རེད། ཡང་མུ་གེ་གི་དེ་ནི་མཚོ་གི་གཏིང་ལ་ཡོད་ཉེ་གི་དེ་ནི་རི་བོར་དུ་མིག་ཡོད་ཉེ་གཅིག་ཡིན་ད་ཡང་ཁོ་ཡ་ད་ནི་འགྲོ་ཆོག་ད་ཁོ་དེ་ཡང་མིག་མེད་འགྱུར་ཅིག་ད་དེ་ཡང་དཔེ་ག་དུས་ཡིན་ན་ཕར་བསྡད་ན་ད་ཡང་ད་ཁོ་ཡང་ཁྲིད་སྲིད་གི་རེད། ད་ག་དུས་ཡིན་ན་ཕར་འོང་མ་ལོ་གཅིག་ལ་ཐེངས་མ་གཅིག་ཡར་མཚོ་ཁ་ལ་ཕར་འོང་དུས་ཡུ་གི་ཨི་ཁུང་ད་ཁོ་གཉིས་འཕྲད་པ་ད་དངོས་གནས་དྲང་གནས་ཧ་ཅང་གི་དཀའ་བོ་རེད། འོ་ང་ཚོ་གི་མི་ལུས་དེ་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་ད་དེ་འདྲ་ཅིག་རེད། མི་ལུས་འདི་འདྲ་ཅིག་ཐོབ་པ་དེ། ད་དེའི་འོག་ཏུ་ལ་གྲངས་ཀྱི་སྒོ་ནས་དེ་ནས་ཁྱད་པར་བསམ་པ་ནི་སེམས་ཅན་གྱི་གྲངས་དང་ད་རིམ་པ་ལ་ལྟོས་ནས་ད་འདི་གྲངས་འདི་དོན་དག་དེ་རེད། ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་གྲངས་ཀྱི་སྒོ་ནས་དབྱེ་བ་དཔེར་ན་ང་ཚོ་དམྱལ་བ་པ་ད་ཧ་ཅང་གི་མང་པོ་འདུག་ཨ། མང་པོ་ཡོད་རེད། དམྱལ་བ་པ་ལ་ལྟོས་ནས་ཡང་ཡི་དྭགས་དེ་དེ་ཙམ་ཉུང་བ། དེ་ལ་ལྟོས་ནས་དུད་འགྲོ་དེ་ཙམ་ཉུང་བ། དེ་ལ་ལྟོས་ནས་ལྷ་མ་ཡིན་དེ་ཙམ་ཉུང་བ། དེ་ལ་ལྟོས་ནས་དེ་ནས་མི་དང་ལྷ་དེ་ཧ་ཅང་གི་ཉུང་ཉུང་རེད། ཨོ། ད་དེ་རེད་བ་ཡ། ང་ཚོ་མཐོང་ཆོས་ལ་ཡོད་པའི་དུད་འགྲོ་ལ་བསམ་བློ་ཅིག་བཏང་ད་རེད་བ་ཡ། ཨ་ལས་མ་གྲོག་མ་ལ་བསམ་བློ་ཅིག་བཏང་། གྲོག་མ་ག་ཚོད་ཅིག་འདུག་ད་རེད་བ་ཡ། མི་ཡང་དེ་འདྲ་ཅིག་མི་འདུག་ཨ་ཡ། རེད་བ། འོ་དེ་འདྲ་གི་ཁོ་མང་ཉུང་གི་ཆ་ནས་བྱས་ན་ཡ། འོ་དེ་འདྲའི་ཁྱད་པར་ཅིག་འདུག་བ། དེ་ག་རེ་བྱས་རེད་ཟེར་དུས་སྒང་ལ་བྱས་ཙང་ཁོ་མི་གི་ལུས་རྟེན་དུ་འགྲུབ་པ་ལ་ཡ་རྒྱུ་རྐྱེན་མང་པོ་ཅིག་སྤུས་དག་པོ་མང་པོ་ཅིག་ལ་ལྟོས་དགོས་ཀྱི་རེད། དེ་ལ་དེ་ནི་དུད་འགྲོ་གི་ལུས་རྟེན་འགྲུབ་པ་ལ་དེ་འདྲ་གི་རྒྱུ་རྐྱེན་སྤུས་དག་པོ་མང་པོ་ལྟོས་དགོས་མ་རེད། དཔེར་ན་ང་ཚོ་ཡིན་ན་ཉི་མ་རེ་རེའི་ནང་ལ་དུད་འགྲོ་སྐྱེ་བ་ལེན་བྱེད་ཀྱི་དཔེ་ལས་འདྲ་མི་འདྲ་མང་པོ་ཅིག་བསགས་ཚར་རེད། བསགས་ཀྱི་ཡོད་རེད། ད་མི་ཡི་སྐྱེ་བ་ལེན་པ་དང་ལྷ་ཡི་སྐྱེ་བ་ལེན་པ་དང་དེ་འདྲའི་ལུས་རྟེན་བཟང་པོ་དང་དགེ་བའི་ཕྱོགས་ལ་དཔེ་ཉུང་ཉུང་། དེ་ཡང་དཔེ་ཁོ་ཅིག་མགོ་དེ་ཡོད་ན་རྔ་མ་དེ་མེད་པའི་བཟོ་འདྲ་བོ། རྔ་མ་དེ་ཡོད་ན་མགོ་དེ་མེད་པའི་བཟོ་འདྲ་བོ་ཅིག་མི་འདུག་སོ་སོ་བསྡད་ནས་ཁ་འདོན་ཅིག་འདོན་པ་ཡིན་ན་ཡང་། ད་ཁ་འདོན་འདོན་པའི་སྐབས་ལ་ད་དངོས་གནས་དྲང་གནས་ང་གཟབ་གཟབ་ཅིག་བྱེད་དགོས། ད་རེས་ཁ་འདོན་འདོན་པའི་སྐབས་དེ་ལ་གཟབ་གཟབ་ཅིག་བྱེད་དགོས་བསམ། སོ་སོ་སོ་ལ་ཅིག་དེ་འདྲའི་རོགས་བྱས་ནས་ཁ་འདོན་འདོན་པའི་སྐབས་ལ། ད་ཁོ་རྒྱུ་གར་ས་སྔོན་འགྲོ་སྐབས་དེ་ལ་ཏོག་ཙམ་སེམས་པ་དང་བརྟན་པོ་ཅིག་བསྟེན་པ་མ་མ་ཏོག་ཙམ་འགྲོ་དུས་ཏོག་ཙམ་ཅིག་བསམ་བློ་དང་ཁ་འདོན་གྱི་ཚིག་དུ་མ་འགྲོ་བདེ་བ་གང་ཞིག་ལ་སོ་སོ་གི་བསམ་བློ་དང་ག་ས་ག་བ་ཤོར་ནས་ད་དྲན་མི་དགོས་གང་ག་དུ་ཁོ་དྲན་ནས་བསྡད་འདུག་དྲན་གི་འདུག་ཧོ། ད་ཡང་བསྐྱར་ཨུ་ཚུགས་བརྒྱབ་ནས་ཚུར་བསྐོར་ཚུར་བསྐོར། ད་ལྟ་ཚུར་བསྐོར་ནས་དེ་གང་ལ་བཞག་ན་ད་ལྟ་དཔེ་ཁོ་ཁྱོན་ནས་བདེ་རོགས་ཞིག་མི་འདུག་ཡ། དེ་ད་དེ་མ་ཡིན་པའི་ང་ཚོ་མི་དགེ་བའི་ཕྱོགས་འགྲོ། དཔེར་ན་འདོད་ཆགས་ཁོང་ཁྲོ་རུ། དཔེར་ན་མི་གཅིག་ལ་ཁོང་ཁྲོ་ཅིག་ཟ་བ་ཡིན་ན། ད་མི་དེ་གི་དཔེ་ཁ་སང་ཡང་ང་ལ་དེ་འདྲ་ཅིག་དེ་འདྲའི་ཁེ་ཉིན་པ་ཡང་ཁོ་ང་ལ་ཚིག་སྡུག་ཅག་ད་ཁོ་ང་ལ་དེ་གི་དེ་གནས་སྐབས་དེ་གནས་སྐབས་ཁོ་སེམས་དེ་ཕར་ཚུར་ཤོར་གི་མ་རེད། ད་ག་རང་དེ་མི་དེ་ལ་དམིགས་ནས་དེ་ནས་དཔེ་སྒྲོ་མང་པོ་ཅིག་བཏང་ནས་སོ་སོ་གི་ཁོང་ཁྲོ་དེ་ཆེ་རེ་ཆེ་རེ་ཆེ་རེ་འགྲོ། སྤུས་དག་པོ་ཞུ་དུ་ཡོང་གི་འདུག་འདུག་ཨ་ཡ། འོ་ད་དེ་འདྲ་ཅིག་རེད། ཁོ་དཔེ་སྒྲུབ་དཀའ་ལོ་དཔེ་ཧ་ཅང་གི་ཁྱད་པར་ཅན་འགྲོ་འོང་དུས་གང་ལ་དེ་ནི། དེ་གི་འབྲས་བུ་དེ་ལ་ཡང་དེ་བཀོད་ནས་འགྲོ་གི་རེད། འོ་དེ་འདྲ་གསུང་གི་རེད། འདི་ནང་ལ་ད་རྒྱབ་ལོགས་དེ་ལ་རྣམ་པ་ཚོ་ཅིག་ལྟ་དང་། ད་རྒྱབ་ལོགས་ཟེར་ཁོ་ངས་ང་རང་གི་དེ་རྒྱབ་ལོགས་ཡིན་དུས་གང་ལ་ཡང་དེ་ཆ་འགྲོ་གི་རེད་མ་གཏོགས་ད་གི་དེ་ནི་མ་དེ་ཟེར་འགྲོ་ན། དེ་ལྟར་གང་ལ་བསམ་ཀྱང་ངེས་པར་རྙེད་དཀའ། ཁམས་དྲུག་ལྡན་གྱི་མི་ལུས་འདི་ཉིད་ཐོབ་པ་ལ། དེ་ནི་དགོས་པ་ཅི་ཡོད་སྙམ་ན། ཁམས་དྲུག་ལྡན་གྱི་མི་ལུས་ཟེར་གི་འདུག་ང་ཚོ་གི་དེ་ནི་འཛམ་བུ་གླིང་པ་དེ་ལ་ཁམས་དྲུག་ལྡན། མངལ་སྐྱེས་ཁམས་དྲུག་ལྡན་ཟེར་དེ་འདྲ་གསུང་གི་རེད། ག་རེ་རེད། ཁམས་དྲུག་ཟེར་འོང་དུས་གང་ལ་ཡང་ནམ་རྒྱུན་ཨ་ནི་དེ་ཚིག་འདུག་ཕ་ལས་ཐོབ་པ་ལ་ཕ་ལས་ཐོབ་པའི་རུས་པ་དང་རྐང་དང་ཨ་ནི་ག་རེ། ཕ་ལས་ཐོབ་པའི་རུས་པ་དང་རྐང་དང་ཨ་ནི་པགས་པ་དེ་འདྲ་ཅིག་མ་ལས་ཐོབ་པའི་ཁྲག་དང་ཁུ་བ་དང་ཨ་ནི་ག་རེ། ད་དེ་འོ་དེ་འདྲ་ཅིག་བརྩི་དགོས། ད་དེ་ཡག་པོ་ཅིག་འགྲོ་ཡང་འགྲོ་མ་སོང་། ཁམས་དྲུག་བརྩི་སྟངས་དེ་ལ་སྤྱིར་བཏང་གི་ཆ་ནས་དེ་འདྲའི་མང་པོ་ཞིག་འདུག་ད་ཡོད་ན་ཡིན་ཡང་དེ་འདྲའི་འོ་བརྩི་དགོས་རེད། དེ་འདྲའི་མངལ་སྐྱེས་ཁམས་དྲུག་ལྡན་འདི་འདྲའི་དེ་དཔེ་ཆོས་སྒྲུབ་པ་ལ་མཐུན་རྐྱེན་ཧ་ཅང་གི་ཚང་ཚང་ཅིག་ཡོད་རེད། འདི་དེའི་འོག་ཏུ་ལ་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱང་རྟེན་འདི་ཉིད་ལ་བརྟེན་ནས་གདོད་མའི་སར་གཤེགས་པ་ཤ་སྟག་ཡིན་ཅིང་། འོ་དེ་རེད་ད། སངས་རྒྱས་དཔེ་མང་པོ་ཅིག་ང་ཚོ་སྐད་ཆ་བཤད་དགོས་རེད། དེ་ཚོ་ཚང་མ་ཡང་ལུས་རྟེན་མངལ་སྐྱེས་ཁམས་དྲུག་ལྡན་གྱི་རྟེན་འདི་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་ཡོད་རེད། སྔགས་ཀྱི་ཉམས་ལེན་བྱེད་ས་གི་ལུས་རྟེན་ཡང་མཆོག་ཏུ་གྱུར་པ་དེ་ང་ཚོ་གི་ལུས་རྟེན་འདི་རེད་ཟེར་འདུག་སྔགས་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན། ལུས་རྟེན་དཔེ་ཡག་ཤོས་དེ་ང་ཚོ་གི་ལུས་རྟེན་འདི་ཆགས་བསྡད་ཡོད་རེད། འོ་དེ། འདི་ཉིད་མ་ཐོབ་ན་ཐར་པ་ལྟ་ཅི། མཐོ་རིས་ཀྱི་བདེ་འབྲས་ཕྲ་མོ་ཙམ་ཡང་སྒྲུབ་པའི་ཐབས་མེད་དེ། འོ་ད་འདི་མ་ཐོབ་པ་ཡིན་ན་ད་ཨ་ལས་ཐར་པའི་གོ་འཕང་ད་ཕར་ཙམ་ཞོག་ད་ལྷ་དང་མིའི་གོ་འཕང་ཐོབ་པ་ཙམ་ལ་ཡང་དེ་ནི་ཧ་ཅང་གི་ཁག་པོ་ཆགས་འགྲོ་གི་རེད། སྒྲུབ་པའི་ཐབས་མེད་དེ། སངས་རྒྱས་གཉིས་པ་དེ་ནི་པདྨ་ཀ་རས་ཀྱང་ཟེར། དེ་ནི་སློབ་དཔོན་པདྨ་འབྱུང་གནས་ཀྱིས་གསུངས། འོ་འདི། འདི་པདྨ་དེ་ནི་པདྨ་ཀ་ར་ཟེར་དེ་སློབ་དཔོན་གྱི་མཚན་གྱི་རྣམ་གྲངས་ཅིག་རེད་དོ། འོ་དེ་རྣམ་པ་ཚོ་ཡང་དེ། རྙེད་དཀའི་དལ་འབྱོར་མི་ལུས་རིན་ཆེན་འདི། རྒྱུ་རྐྱེན་དཔེ་གྲངས་གང་ལ་བརྟག་དཔྱད་ཀྱང་ངེས་པར་དཀའ་སྟེ། རྒྱ་གར་འདིར་བརྟེན་ནས་འདས། དེ་གསུངས་འདུག་ཧ་ཅང་གི་རྙེད་དཀའ་བོ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་ཉིད། ད་ག་རེ་རེད་ཟེར་ན་རྒྱུ་དང་རྐྱེན་དང་དཔེ་དང་གྲངས་དེ་འདྲའི་མང་པོ་ཅིག་གི་སྒོ་ནས་ཁོ་ལ་ཡང་བརྟག་པ་ཅིག་བྱས་པ་ཡིན་ན་ཧ་ཅང་གི་དེ་ནི་རྙེད་དཀའ་བོ་ཅིག་རེད། ངེས་པར་རྙེད་དཀའ་སྟེ། ཡིན་ན་ཡང་རྒྱལ་བ་སངས་རྒྱས་འདི་ཚོ་ཚང་མ་ཡང་ཟེར་འདི་ཀུན་འདི་ལ་བརྟེན་ནས་འདིར་བརྟེན་འདི་ལ་བརྟེན་ནས་ཨ་ནི་མྱ་ངན་ལས་འདས་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་རེད། རྒྱུ་མཚན་དེའི་ཕྱིར་ན། དལ་འབྱོར་རྙེད་དཀའ་བསམ་བྱས་ལ། རྒྱུ་མཚན་དེའི་ཕྱིར་ན་འདི་འདྲ་གི་ལུས་རྟེན་འདི་ཧ་ཅང་གི་རྙེད་དཀའ་བོ་དུ་སོ་སོ་གི་བསམ་པར་བྱས་ནས། ཉིན་མཚན་མི་དལ་དམ་ཆོས་སྒྲུབ་པར་བྱ། བྱས་ཙང་ཉིན་དང་མཚན་ཀུན་ཏུ་ཡང་སོ་སོ་གི་དབྱེ་བ་མེད་པ་བྱས་ནས་སོ་སོ་གི་ཆོས་སྒྲུབ་པ་ལ་ངེས་པར་དུ་བརྩོན་དགོས་དགོས་རེད། འོ་དེ་གསུངས། རེད། ང་ཚོ་མི་ཚེ་འདྲ་བོ་དེ་རིང་པོ་འདྲ་བོ་ཅིག་རེད་ཟེར་ག་བྱས་ན་ནི་ལོ་ཅིག་60 70གི་སྐད་ཆ་འདྲ་བོ་བཤད་དགོས་རེད། ཡིན་ན་དཔེ་ཐུང་ཐུང་ཅིག་རེད་འདུག་ཡ། དངོས་གནས་མི་ཚེ་དེ་དག་དངོས་གནས་དྲང་ནས་ང་ཚོ་ད་ཅིག་དཔེ་ཅིག་ད་ང་འདྲ་བོ་ཡིན་ན། ང་རང་གི་བསམ་བློ་ནང་ལ་ག་རེ་འདྲ་ཅིག་ཚོར་གི་འདུག་ཟེར་ཏེ། ང་ལོ་23སྒང་ལ་ཡ་ད་ཕ་ཡུལ་ནས་ཡ་ཆུ་ཐོག་ལ་ཡ་བཀྱགས་ནས་རྒྱ་གར་ལ་སླེབས་རེད། ད་འདི་ནས་ག་ལ་51རེད་ས་རེད། ད་ལྟ་ཡང་བསམ་བློ་འདྲ་བོ་བཏང་ན་ཅིག་ཁོ་མདང་དགོང་རྨི་ལམ་རྨི་བའི་བཟོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་ཚུལ་ཐུང་ཐུང་འདྲ་བོ་ཅིག་མ་གཏོགས་ད་སྐད་ཁུ་ཅིག་མི་འདུག་ཡ། ལོ་51རེད་ས་རེད། 52རེད་ས་རེད། 52། དེ་འདྲ་ཅིག་ཆགས་ཚར་རེད་ད། ད་ཁོ་དེ་པར་རིགས་དེ་ལ་ཡ་ཅིག་དུས་ཚོད་འདུག་ཟེར་ན་མི་འདུག་ཟེར་ན་དེ་འདྲའི་འདྲ་བོ་ཅིག་རེད་ད། ད་ག་རེད། ཤི་ས་དང་གསོན་ས་གཉིས་ལ་ཤི་ས་ཐག་ཉེ་ཚར་རེད། གསོན་ས་ལ་ཁ་ཐག་རིང་པོ་ཆགས་ཚར་རེད། དེ་ནི་ད་ག་རེད། ནམ་རྒྱུན་ངས་དེ་འདྲའི་ལབ་བསྡད་གོ། དངོས་གནས་ང་རང་དྲན་ཡང་དྲན་སོང་ལ། ངས་དེ་འདྲའི་མང་པོ་ཡང་ལབ་ཡིན། ང་ཚོ་ཕ་གི་ལ་ད་གྲྭ་ཚང་ལ་དེ་ནས་རྩོད་པ་རྩོད་དུས་སྒང་ལ་ད་ཕ་གི་གསར་པ་ནས་ཡར་ཡར་འཛིན་གྲྭ་བང་རིམ་བྱས་ནས་འགྲོ་དུས་ཁོ་བསྡད་ས་དེ་ཡར་སྤོས་ནས་ས་ཆ་དེ་དེ་ནས་མ་འདྲ་འདྲ་མ་འདྲ་འདྲ་དེ་འདྲ་འགྲོ་གི་རེད། ད་འཛིན་གྲྭ་ཡར་ཐོན་ནས་དགེ་བཤེས་ད་དགེ་ལས་རྒྱུགས་སྤྲོད་དང་དེ་འདྲའི་འགྲོ་ཁ་ལ་མོ་དེ་ལ་ཕ་གི་ས་ཆ་མཐའ་ལ་སླེབས་འོང་གི་རེད། དེ་གི་ཁོ་ཚོ་ལ་ད་ཁ་ཤས་ཀྱིས་ཨ་མ་རྒན་ཁྱོད་ཚོ་ད་དཔེ་སྐྱིད་པོ་རེད། ད་དཔེ་འཛིན་གྲྭ་མཐོན་པོ་དེ་འདྲ་ཡར་སླེབས། ཨོ་རེད། ད་འཛིན་གྲྭ་ཡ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 ་མགོ་སྤུས་ནས་འགྲོ་འགྲོ་རེད། ཆོས་ར་ཡ་ད་ཕ་ཕྱི་ལོགས་ལ་ཕ་སྤུས་འགྲོ་རེད་འདུག་ཨ། ད་དེ་ནང་བཞིན་གྱི་མིག་གི་གྲམ་ནས་ཡ་དཔེ་ཕར་འགྲོ་ཡ་ལ་ཐག་ཉེ་རེ་འགྲོ་དགོས་རེད། ཞེ་དྲག་ཡ་དེ་ཐག་ཉེ་འགྲོ་ན་ཡ་འཛིན་གྲྭ་རྒན་པ་ཆགས་འགྲོ་རེད་ཟེར་དུས་ཅི་ཧ་ལི་ལི་གི་དཔེ་དགའ་ཚོར་བྱས་ཡོད་མ་རེད། ག་རེ་ཟེར་དུས་ཚང་མ་ལ་ཡ་ཐག་ཉེ་འགྲོ་དགོས་རེད། འོ་དེ་འདྲའི་དངོས་གནས་དྲན་ཡ་དྲན་སོང་། དེ་འདྲའི་མང་པོ་ལ་བཤད་ཡ་བཤད་ཡིན། ད་དེ་འདྲའི་བྱས་ནས་མི་ཚེ་སྐྱིད་ཤོས་དེ་ད་སྤྱིར་བཏང་བྱས་ནས་གྲྭ་ས་དེ་རེད་ཤག་གྲྭ་ས་ལ་རྒྱུགས་སྤྲོད་ཡ་ཞེ་དྲག་ཡོད་མ་རེད། སོ་སོ་པ་རིག་པ་རིག་པའི་སྒོར་མོ་ཅ་ལག་སྒོར་མོ་1རེད། ཡིན་ན་དེ་མཐོང་ཡ་མ་རག་ནས་དཔེ་ཉི་མ་མང་པོ་བསྡད་ཡ་དུས་ཚོད་དེ་འདྲའི་མང་པོ་ཞིག་སྐྱེལ་ཡིན། ད་ཡིན་ན་སེམས་པ་དེ་དཔེ་དེ་འདྲའི་སྐྱིད་པོ། ཆོས་ར་ནང་ཡར་འགྲོ་ཡོད་མཁན་འགྲོ་རྩོད་པ་རྩོད་མི་དཔེ་འཛིན་གྲྭ་གཅིག་པ་ཚོ་མཉམ་དུ་དཔེ་རྩོད་པ་རྩོད་ཡང་མ་ཡང་དེ་འདྲའི་འདྲ་བོ་བྱས་ཏེ་དཔེ་སྐྱིད་པོ། དེ་འདྲ་ཡང་དགོས་ལྷག་པར་གྱི་འཛིན་གྲྭ་ཡར་མར་ཐིག་རྒྱག་ཡ་ཡོད་རེད། འཛིན་གྲྭ་གང་དང་འོག་ལ་དེ་འདྲའི་ཡང་ཁོ་ལོ་རེ་རེ་ནང་ལ་དེ་འདྲའི་ཡར་མར་འཛིན་གྲྭ་ཐིག་ཡ་ཡོད་རེད། ཁོ་ཚོ་འཛིན་གྲྭ་དང་དམ་བཅའ་དེ་ང་ཚོ་རྟགས་གསལ་བཏང་དེ་འདྲ་བྱས། དེ་ཚོ་དཔེ་འཛིན་གྲྭ་དེ་ཁོ་ཐིག་ནས་རྟགས་གསལ་བཏང་ཚར་ནས་མར་འགྲོ་དུས་སྒང་ལ་དཔེ་སེམས་ལ་ཚོར་བ་ཐུན་མོང་མ་ཡིན་པ་སྐྱིད་པོ་ཡོང་བ་ཡོད་རེད། དངོས་གནས་ཡོད་རེད། འོ་དེ་འདྲ་ཡོད་རེད་མ་གཏོགས། ད་དཔལ་འབྱོར་གྱི་ཆ་ནས་ད་དཔེ་འཚོ་བ་གི་ཆ་ནས་ད་ཅིག་སྐྱོ་བ་ཅིག་ཡོད་རེད། ད་དཔེ་དངོས་གནས་དྲང་ནས། ད་དེ་འདྲ་རེད། ང་ཚོ་དང་པོ་གྲྭ་ས་སླེབས་པའི་སྐབས་ལ་ཞོགས་ཀྱི་ཁ་ལག་དེ་ཁྱོན་ནས་མི་འདུག་ཞོགས་ཀྱི་ཁ་ལག་ཡོད་མ་རེད་ད། ཞོགས་ཀྱི་དེ་ནས་ཇ་དེ་འདྲའི་འདི་འདྲའི་གི་མོག་གང་རེ་ཡོད་རེད། དེ་རེད། དེ་མ་གཏོགས་ཡོད་མ་རེད། ད་ཉི་མའི་དགོང་དག་ལ་བག་ལེབ་དེ་འདྲ་ཡོད་རེད། དེ་ནས་དགོང་དག་དེ་ལ་འབྲས་ད་ལེ། ད་དེ་ཡང་ཡག་པོ་ཅིག་རྒྱག་མི་འདུག་ཡིན་ན་ཡང་ཁོ་དང་པོ་ད་དཔེ་འཇིགས་པ་དེ་ལ་སྐོམ་འགྲོ་དེ་ག་ལ་བལྟས་ཚེ་འགྲིག་གི་འདུག་ད་དེ་ནས་ཡ་ད་ཡིག་ཞོག་ད་དེ། ག་བ་ཞིག་ནས་འགྲོ་སོང་། ངས་དེ་བཤད་དགོས་ག་འདྲ་འགྲོ་བཤད་ཡིན་ན། ཡ་ད་དེ་ནས་ཁོ་ང་ཚོ་ཉིན་མཚན་ཀུན་ཏུ་ཡ་དེ་ནས་ངེས་པར་ཆོས་ཕྱོགས་ལ་དེ་ནས་བསམ་བློ་ཅིག་བཏང་དེ་འདྲ་བྱེད་དགོས་ཀྱི་རེད། ཨ་ལས་ད་མི་ཚེ་རིང་ཐུང་གི་སྒོ་ནས་ངས་དེ་བཤད་དེ་རེད་བ། འོ་དེ། ཡ་ད་དེ་འོག་ཏུ་འགྲིག་འདུག་ད་དེ་ལྟ་བུའི་ཕྱི་ཡི་དལ་འབྱོར་གྱི་རྟེན་ཐམས་ཅད། དེ་ནས་ཚོགས་ཤིང་རྙེད་དཀའ་བ་དེ་འདྲ་ཐོབ་ཀྱང་། ད་དེ་འདྲ་གི་ལུས་རྟེན་བཟང་པོ་ཅིག་ང་ཚོ་ལ་ཐོབ་འདུག་ཨ། ད་དུང་ནང་གི་མི་ཁོམ་པ་ནི། ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་པས། ད་ཡང་འདི་ནང་ལ་ཡང་རྒྱལ་བ་ཀློང་ཆེན་པ་ཁོང་གི་ཡང་ད་དེ་པས་ད་གི་མི་ཁོམ་པ་ཡུལ་གྱི་གང་ལ་ཡང་དལ་བ་བརྒྱད་ཀྱི་ལྡོག་ཕྱོགས་མི་ཁོམ་པ་བརྒྱད་ཅིག་བགྲངས་སོང་ཨ། ད་འདི་ཁོང་གི་ཡང་ད་མི་ཁོམ་པ་དེ་ལ་ཡང་བརྒྱད་ཚན་གཉིས་ཀྱི་བརྒྱད་གཉིས་16ཅིག་ཡང་གསུངས་ཡོང་འདུག་འདི་ངེས་པར་དུ་ང་ཚོ་ཡང་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ ཨོ་དེ་ནི་གར་ཟ་ཀུན་མཁྱེན་རྒྱལ་བ་དེ་ནི་ཀློང་ཆེན་རབ་འབྱམས་པས། ད་ཡིད་བཞིན་མཛོད་དུ་གར་གསུང་གི་འདུག་ཟེར་གསུངས་པ་བཞིན། འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད། རིགས་ཆད་བློ་ཡིས་མི་ཁོམ་པ་བརྒྱད། བརྒྱད་ཚན་གཉིས་གསུངས་འདུག་འོང་སྟེ། ད་འོ་ན་དེའི་ནང་ནས་དང་པོ་དེ་ནི་མི་ཁོམ་པ་བརྒྱད་ཀྱི་རང་རྒྱུད་ཆུད་ཟོས་པ་ལའང་ཞིབ་ཏུ་བརྟགས་ནས་རང་མཚང་འདོན་པ་ནི་དོན་ཆེན་པོ་དང་ལྡན་པ་ཡིན་པས་ཇི་ལྟར་ཡིད་བཞིན་མཛོད་ལས། ད་ཀློང་ཆེན་མཛོད་བདུན་གྱི་ནང་ནས་ཡིད་བཞིན་མཛོད་ཀྱི་ནང་ལ་ཡང་འོ་འདི་འདྲ་གསུངས་ཡོད་རེད། ག་རེ་གསུང་གི་འདུག་ཟེར། དུག་ལྔ་འཁྲུགས་དང་ཟེར་དེ་དང་པོ་དེ་རེད། འདིའི་དུག་ལྔ་དེ་ག་རེ་བཞག་གི་འདུག་ཟེར་དུས་སྒང་ལ་ཡ། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་དང་ཕྲག་དོག་དེ་ལྔ་དེ་ལ་དུག་ལྔ་ཞེས་པའི་འདིའི་དུག་ལྔ་དེ་དེ་རེད་རེད་སོང་། འདོད་ཆགས་ཞེ་སྡང་གཏི་མུག་དེ་ནི་ང་རྒྱལ་དང་ཕྲག་དོག་འོ་དེ་ལྔ་དེ་ལ་དུག་ལྔ་ཟེར། འདི་དུག་ལྔ་བགྲང་ཚུལ་དེ་ག་རེ་ཟེར། བོན་གྱི་དེ་ནི་དུག་ལྔ་བགྲང་ཚུལ་འོ་དེ་འདྲ་གསུངས་ཉེན་འདུག་ཟེར། ད་དེ་ཡིན་དུས་སྒང་ལ་དུག་ལྔ་འཁྲུགས་དང་ཟེར་དང་པོ་དེ་བྱས། ད་དེ་འོག་ལ་རེ་རེ་རེ་ད་ཡོང་གི་འདུག་དེ་ནས་བླུན་རྨོངས་བདུད་ཀྱིས་ཟིན་པ་ལེ་ལོ་ཅན། དེ་ནས་ལས་ངན་མཚོ་ཆེན་རྡོལ་བ་ཟེར་ཏེ། དེ་ནས་གཞན་དབང་ཟེར། ད་གཞན་གྱི་ཁོ་དབང་སྒྱུར་གྱི་འོག་ལ་ཚུད་སོང་ན་སོ་སོ་ལ་དེ་ནས་རང་དབང་མེད་དུས་སྒང་ལ་ཆོས་སྒྲུབ་པ་ཡང་དེ་ནས་ཁོ་མཐུན་རྐྱེན་མ་ཚང་བ་ཆགས་འགྲོ་རེད། དེ་ནས་འཇིགས་སྐྱོབ་ཟེར། ཆོས་ལྟར་བཅོས་པ་སྟེ་ཟེར། འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་རྣམ་པ་བརྒྱད་དེ་དེ་རེད། འདི་གི་ཚིག་དུ་མ་ཟིན་བཞག་པ་ཡིན་ན་ཤོ་ལོ་ཀ་གཅིག་མ་གཏོགས་མི་འདུག་ཅེས་དང་། ཡང་དེའི་འོག་ཏུ་ལ་ཡ་དེ་ནི་རིགས་ཆད་བློ་ཡིས་མི་ཁོམ་པ་བརྒྱད་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་འཆིང་བ་དམ་ལྡན་ཟེར་ཡ་གཅིག་རེད། ཀུན་སྤྱོད་ཤིན་ཏུ་ངན་པ། དེ་ནི་འཁོར་བར་མི་སྐྱོ་བ། ཨ་ནི་དད་པ་ཅུང་ཟད་མེད་པ། མི་དགེ་སྡིག་སྤྱོད། ཆོས་ལ་སེམས་པ་བྲལ། དེ་ནི་སྡོམ་དང་དམ་ཚིག་འཆལ་བ་ཞེས་བྱ་བ་རིགས་ཆད་བློ་ཡིས་མི་ཁོམ་དེ་ནི་རྣམ་པ་བརྒྱད་གསུངས་འདུག་ཅེས་གསུངས་པ་ལྟར། འོ་ད་དེ་ནི་ནང་ནས་དང་པོ་ཡུལ་གྱི་སྒང་ལ་ཡ་དེ་ནི་གར་འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད་ཀྱི་ནང་ནས་དང་པོ་དེ་ག་རེ་རེད་ཟེར་ཏེ་དུག་ལྔ་འཁྲུགས་ཟེར་ཡ་དེ་རེད། དང་པོ་འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད་ནི། དགྲ་གཉེན་ལ་ཆགས་སྡང་སོགས་དུག་ལྔའི་ཉོན་མོངས་པ་ཤིན་ཏུ་རགས་པའི་རིགས་དེ་ནི་རིགས་ཅན་རྣམས་ནི་ཆོས་ཡང་དག་སྒྲུབ་འདོད་ཀྱི་བློ་རེས་འགའ་ཙམ་སྐྱེས་ཀྱང་། རང་རྒྱུད་དུག་ལྔ་དབང་ཆེ་བས་ན་བར་ཆད་དེའི་དབང་དུ་སོང་སྟེ་ཆོས་མི་འགྲུབ་པ་དང་གཅིག་རེད། དེ་རེད་ད། སོ་སོ་གི་གཉེན་གྱི་ཕྱོགས་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱེད། དགྲ་ཡི་ཕྱོགས་ལ་ཧ་ཅང་གི་སྡང་ཞེན་ཆེན་པོ་དེ་འདྲ་བྱེད། འོ་ད་དེ་ནང་བཞིན་གི་དེ་ནི་སོ་སོ་གི་ཅིག་སོ་སོ་དམན་པ་ལ་མཐོང་ཆུང་། སོ་སོ་དང་མཉམ་པ་ལ་ཡང་ཕྲག་དོག་འགྲན་སེམས། འོ་ད་དེ་འདྲ་གི་ཅིག་ང་རྒྱལ། འོ་དེ་འདྲ་བྱེད། དེའི་མགོ་ལ་ཡང་དེ་ནི་མ་རིག་པ། གནས་སྟངས་སོ་སོ་གི་བློ་སྦྱོང་མ་བྱས་ན་ད་མ་རིག་པ་ཡོད་ཡོད་པ་རེད། འོ་དེ་ཚོ་ལ་བརྟེན་ནས་ད་སོ་སོ་ལ་ག་རེ་ཡོད་རེད་ཟེར། ཆོས་སྒྲུབ་པའི་ཅིག་བསམ་བློ་འདྲ་བོ་དེ་ཙམ་ཡོང་ན་ཡང་དཔེ་སྟོབས་ཆེན་པོ་དང་ཤུགས་ཆེན་པོ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། དེ་ཚོ་གི་དཔེ་སྟོབས་ཤུགས་ཀྱིས་སོ་སོ་མ་ནེམ་ནས་སོ་སོ་སེམས་བསྐྱེད་དེ་དེ་ཚོ་གི་དཔེ་དཀྲུགས་ནས་ཁྱོན་ནས་ཆོས་སྒྲུབ་པ་ལ་མཐུན་རྐྱེན་ཁྱོན་ནས་ཡག་པོ་ཅིག་ཚང་ཐུབ་ཀྱི་མ་རེད། དེ་གི་ཆ་ནས་ཁོ་མི་ཁོམ་པ་གཅིག་བརྩི་གི་ཡིན། དེའི་འོག་ཏུ་ལ་ཀི་ནི་ད་ལྟ་འདིའི་ནང་ལ་ཡ་དེ་ནི་བླུན་རྨོངས་ཟེར་ཡ་དེ་རེད་འདུག་ཤིན་ཏུ་བླུན་པའི་རིགས་ཅན་ཆོས་སྒོར་ཞུགས་ཀྱང་ཆོས་ཀྱི་དོན་ཕྲ་བ་ཡང་ཤེས་མི་ནུས་ཟེར། སྒོ་གསུམ་ཆོས་བྱེད་པའི་སྐལ་བ་མེད་པ་དང་གཉིས་ཟེར་བ། ད་ཧ་ཅང་གི་དཔེ་རིག་པ་སྐྱོ་བོ་དང་དབང་པོ་རྟུལ་པོ་དེ་འདྲ་ཡིན་པ་ཡིན་ན་ཆོས་སྒོ་ལ་ཞུགས་ན་ཡང་གལ་ཁུ་ཅིག་ནུས་པ་ཐོན་གི་མ་རེད། དབང་པོ་སྦྱང་དགོས་རེད། རིག་པ་སྦྱང་དགོས་རེད། ཤེས་རབ་སྦྱང་དགོས་རེད། ད་འདི་ནས་སྐབས་ལ་ང་ཚོ་གི་དཔེ་སློབ་སྦྱོང་གང་ལ་གང་འཚམ་དཔེ་གང་ཤེས་ཅི་ཐུབ་ཀྱི་བྱས་པ་ཡིན་ན་སོ་སོ་གི་ཤེས་རབ་ཀྱི་སྟོབས་དེ་ཡང་འཕེལ་གི་རེད་བ། འོང་དེ། ད་དེ་འོག་ཏུ་ལ་ཨ་ནི་འདི་རེད། ལྟ་སྤྱོད་ཕྱིན་ཅི་ལོག་ཏུ་དེ་ནི་སྟོན་པའི་བདུད་ཀྱི་ད་ལྟ་བདུད་ཀྱིས་ཟིན་པ་ཟེར་དེ་རེད། ཨོ་བདུད་ཀྱི་བཤེས་གཉེན་གྱིས་ཟིན་ན། རང་བློ་ལོག་ལམ་དུ་གྱུར་པའི་ཡང་དག་པའི་ཆོས་དང་དེ་ནི་རྒྱབ་འགལ་བ་དང་གསུམ། ཨོ་དེ་རེད། སོ་སོ་ཡང་གྲོགས་ངན་པ་དང་དགེ་བའི་བཤེས་གཉེན་སྡིག་གྲོགས། སྡིག་པའི་གྲོགས་པོ་དང་ད་མི་དགེ་བའི་བཤེས་གཉེན་དེ་འདྲའི་དང་འཕྲད་སོང་པ་ཡིན་ན་ཁོ་གི་དེ་ནི་ལམ་ལོག་པ་ལ་ཁྲིད་འགྲོ་གི་རེད། དེ་ནི་སོ་སོ་དམ་པའི་ཆོས་དང་དེ་ནི་རྒྱབ་འགལ་ཏག་ཏག་རེད་འགྲོ་གི་རེད། ཨོ་དེ་ཆ་ནས་ཡང་མི་ཁོམ་པ་གཅིག་བརྩི་གི་ཡིན། ད་དེ་འོག་ཏུ་ལ་ཨ་ནི་བརྩོན་འགྲུས་བྱས་ཀྱང་རང་རྒྱུད་ལ་ཡོན་ཏན་མི་སྐྱེ་བའི་དེ་ནི་སྡིག་སྒྲིབ་ཅན་ལས་ངན་གྱི་མཚོ་ཆེན་རྡོལ་བས་ནི། དེ་ནི་རང་ཆས་ཀྱི་ལས་ངན་མཚོན་ཆ་རང་ལ་འཁོར་བ་མི་ཤེས་པའི་དེ་ནི་ཆོས་ལ་ཡིད་ཆད་པ། ཆོས་ལ་ཡིད་ཆད་སྐྱེ་བ་དང་ལྔ་ཟེར་བ་དེ་རེད་ད། ཡང་ང་རང་ཚོ་ཅིག་མང་པོ་ཅིག་སྤེལ་ནས་སོ་སོ་ཉམས་ལེན་འགྲོ་ཅེས་གང་ལ་གང་འཚམ་གྱི་དེ་འདྲ་བྱས་བསྡད་པ་ཡིན་ན་ཡང་ཉམས་རྟོགས་སྐྱེ་མ་ཐུབ་པ་དེ་ག་རེ་བྱས་རེད། སོ་སོ་གི་རྒྱུད་ལ་སྔ་མ་དེ་ནི་བསགས་པའི་ཡང་ལས་སྒྲིབ་མང་པོ་ཅིག་ལྷག་བསྡད་ཡོད་རེད། ལས་སྒྲིབ་མང་པོ་དེ་ལྷག་ཡོད་དུས་གང་དེའི་ལས་སྒྲིབ་དེའི་སྟོབས་ཀྱིས་ཡང་སོ་སོ་གི་རྒྱུད་ལ་ཉམས་རྟོགས་སྐྱེ་མ་ཐུབ་པ་དེ་ནི་མང་པོ་བྱེད་དགོས་རེད། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་དེ་གི་ནང་ལ་ཡང་དང་པོ་སྤྱིར་བཏང་གི་ཕྱི་ནས་སྤྱོད་འཇུག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གཙོ་བོ་བསྟན་དགོས་རེད། ཡིན་ན་ཡང་དེ་བསྟན་པ་ལ་སྔོན་ལ་ཡང་དང་པོ་ག་རེ་གསུང་གི་འདུག་ཟེར་དུས་གང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཅིག་གསུང་གི་འདུག་ཨ། ད་ལེའུ་གཉིས་པ་དེའི་ནང་ལ་ག་རེ་གསུང་གི་འདུག་ཟེར། བཤགས་པའི་ལེའུ་དེ་གསུང་ཡོང་གི་འདུག་ཨ། དེ་གནད་འགག་ཆེན་པོ་འདུག་ཨ་ཡ། ག་རེ་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ན་ད་ཕན་ཡོན་དེ་འདྲ་ཅིག་ཡོད་རེད། ཡོད་ན་ཡང་ཁོ་དེ་འདྲའི་ཕན་ཡོན་ཆེན་པོ་དེ་འདྲ་ཡོད་ཉིད་ཀྱི་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་པ་ལ་ཡ་སོ་སོ་གི་སེམས་རྒྱུད་དེ་གཙང་མ་གཙང་རྐྱང་ཅིག་ཡོད་དགོས་ཀྱི་རེད། སོ་སོ་གི་སེམས་རྒྱུད་དེ་གཙང་མ་ཅིག་མེད་པ་ཡིན་ན། སེམས་རྒྱུད་དཔེ་རྙོག་པོ་དང་དཔེ་དེ་འདྲ་ཅིག་ཡིན་པ་ཡིན་ན་ཁོ་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་ཐུབ་གི་སྐྱེ་ས་རག་གི་མ་རེད། ག་རེ་ཟེར་ན་དཔེར་ན་ང་ཚོ་མེ་ཏོག་འདྲ་བོ་དང་ཞིང་ཁ་འདྲ་བོ་བཏབ་དགོས་ཡོད་པ་ཡིན་ན་དེ་ལ་ཡང་རྡོ་དང་ཅིག་ས་དང་ཤིང་དང་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཕར་གཡུག་ས་ཆ་དེ་ཕར་ཁོད་སྙོམས་པོ་ཡག་པོ་བཟོ་དགོས་འདུག་དེ་བཟོ་ནས་དེ་ལ་འབྲས་ཀྱི་ས་བོན་དང་ནས་ཀྱི་ས་བོན་བཏབ་ན་ཏག་ཏག་ཅིག་ཁོ་སྐྱེ་ཡག་གི་ཁོ་ཆ་རྐྱེན་ཅིག་ཡོང་གི་འདུག་དེ་མ་བྱས་ནས་ང་འབྲས་བཏབ་གི་ཡིན་ཟེར་ནས་སྤུ་གུའི་འགྲོ་ནས་ས་དང་རྡོ་དང་དེ་པར་རིས་ལ་བཏབ་བཞག་པ་ཡིན་ན། སྐྱེ་ཐུབ་མི་འདུག་འོ་དེ་དང་གཅིག་པ་རེད། ང་ཚོ་སེམས་བསྐྱེད་དེ་ཡང་ས་ཞིང་དང་གཅིག་པ་རེད། དེ་ཡིན་དུས་གོང་ལ་ཁོ་རྡོ་འབར་འབུར་དང་རྩྭ་དང་ཤིང་དང་དེ་ཚོ་ནང་བཞིན་དུ་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་རེད། འོ་སོ་སོ་གི་རྒྱུད་ལ་དེ་ནི་དེ་དང་སྒྲིབ་པ་འདྲ་མི་འདྲ་རེད་སོང་། སྡིག་པ་འདྲ་མི་འདྲ་དེ་རེད། འོ་དེ་ཚོ་སོ་སོ་གི་སེམས་དེ་ཁོད་སྙོམས་པོ་ཡག་པོ་བྱེད་པ་ལ་སོ་སོ་གི་དང་པོ་ཨ་ལས་སྔ་ཕྱི་གི་སྡིག་པ་དེ་ཚོ་བཤགས་སྡོམ་ཡག་པོ་བྱེད་དགོས་ཀྱི་རེད། འོ་དེ་གསུང་གོ། འོ་ཡ་སྔ་ཕྱི་དེ་ནི། ད་ལྟ་དེ་ཚིག་འདུག་ད་རང་དབང་མེད་པར་གཞན་གྱི་བྲན་དུ་དེ་ནི་བཀོལ་བ་རྣམས་ནི་ཆོས་བྱེད་འདོད་ཡོད་ཀྱང་གཞན་དབང་དུ་སོང་ནས་སྒྲུབ་ཏུ་མི་སྟེར་བ་དང་དྲུག་ཟེར་བ་དེ་རེད་དེ། ད་དེ་མི་གོ་བ་ཅི་མི་འདུག་ཡ། ཚེ་འདིར་སྟོད་གོས་སམ་གནོད་པ་གཞན་ལ་འཇིགས་ནས། དེ་སྐྱོབ་པའི་ཆེད་དུ་ཆོས་ལ་ཞུགས་ཀྱང་ཆོས་ལ་ངེས་ཤེས་མེད་པའི་སྔོན་གྱི་བག་ཆགས་རྙིང་པའི་ཆོས་མ་ཡིན་པ་ལ་དེ་ནས་སྐྱོབ་པ་དང་བདུན། ང་ཚོ་དེ་ཡུ་གེ་གང་ལ་འཇིགས་སྐྱོབ་ཟེར་གྱི་འདུག་ཚེ་འདིའི་སྟོད་གོས་ལ་སོགས་པ་དེ་འདྲའི་ཁོ་ན་གི་ཆེད་དུ་སོ་སོ་གི་ཡང་དེ་འདྲའི་བྱས་ནས་དེ་འདྲའི་གི་འཇིགས་པ་དང་སོ་སོ་གྲོད་ཁོག་ལྟོགས་ཡ་ཚ་གྲང་ལ་སོགས་པ་དེ་ཚོ་ལ་ཡང་དེ་ནས་སོ་སོ་སྐྲག་ནས་དེ་སྐྱོབ་པའི་ཆེད་དུ་ཚེ་འདིའི་སྟོད་གོས་ལ་སོགས་པ་དེ་འདྲའི་ཁོ་ན་ལ་ཡེངས་བཞག་པ་ཡིན་ན། ཡང་སོ་སོ་གི་དེ་ནས་ཆོས་ལ་ཞུགས་ན་ཡང་སྤུས་དག་པོ་ཅིག་ཡོང་ཐུབ་ཀྱི་མ་རེད། ཨ་ནི། དེ་གི་བདུན་གྱིས་ཆོས་སུ་བཅོས་ནས་རྙེད་བཀུར་དང་སྙན་གྲགས་སྒྲུབ་པའི་ཚུལ་འཆོས། ཚུལ་འཆོས་པ་རྣམས་ཚེ་འདི་ཁོ་ན་དོན་དུ་གཉེར་བའི་ཐར་པའི་ལམ་དང་བྲལ་བ་བརྒྱད་པོ་དེ་ཡང་ཆོས་སྒྲུབ་པའི་གནས་སུ་མི་ཁོམ་པ་ཡིན་ནོ། འོ་དེ་རེད་ད། ཡང་སོ་སོ་ཡང་ཆོས་པ་ཡིན་མདོག་མདོག་བྱས། འོ་དེ་འདྲའི་བྱས་ནས་ཚུལ་འཆོས་ལ་སོགས་པ་དེ་འདྲའི་བྱས་ནས་དེ་ནི་ཚེ་འདི་གི་སོ་སོ་གཏམ་སྙན་གྲགས་རྐྱང་རྐྱང་གི་ཐོག་ལ་ཡང་དེ་འདྲའི་བྱས་བཞག་པ་ཡིན་ན་ཡང་ཁོ་སོ་སོ་གི་ཚེ་ཕྱི་མའི་དོན་དག་དང་ཆོས་ཡག་པོ་ཅིག་ཏག་ཏག་འགྲུབ་གི་མ་རེད། འོ་དེ་ཁོ་འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད་ཟེར་ཡ་དེ་རེད། རེད་སོང་། ད་དེའི་འོག་ཏུ་ལ་ཀ་རིགས་ཆད་བློ་ཡིས་མི་ཁོམ་པ་བརྒྱད་ཟེར་ཡ་དེ་རེད་ད། ད་དེ་བརྒྱད་དུ་མར་དྲངས་འོང་དུས་གང་ལ་ཚེ་འདི། ཨ་ནི་ཚེ་འདི་ཡི་བུ་ནོར་ལོངས་སྤྱོད་ལ་སོགས་པའི་འཆིང་བ་དམ་པོ་བཅིངས་པས་དེ་དག་གི་དོན་དུ་འབད་པའི་བརྩོན་འགྲུས་ཀྱིས་གཡེང་བའི་ཆོས་བྱེད་ལོང་མེད་པ་དང་གཅིག་རེད། འོ་དེ་རེད་ད། སོ་སོ་ཚེ་འདིའི་གི་དོན་དུ་ཅིག་སོ་སོ་གི་བུ་བུ་མོ་གི་ཆེད་དུ་ནོར་ལོངས་སྤྱོད་ཀྱི་ཆེད་དུ་དེ་འདྲའི་མང་པོ་ཅིག་ལ་ཆགས་ཞེན་བྱས་ནས་དེ་འདྲའི་བྱས་ནས་འོང་དུས་གང་ལ་ད་དེ་ཚོ་རྐྱང་པ་ལ་མགོ་འཁོར་ནས་ཨ་ནི་སོ་སོ་ཆོས་བྱེད་ཡག་གི་དུས་ཚོད་ཁྱོན་ནས་རག་གི་མ་རེད། ང་ཚོ་ཡང་ད། སྤོ་ལགས་རྨོ་ལགས་དེ་ཚེ་རྒན་རྒོན་དེ་ཚོ་ཡང་དཔེ་མི་སྲིད་ཉིད་ཀྱི་ཡང་དཀའ་ལས་འདུག་ཨ་ཡ། ག་རེ་ཟེར་ཏེ་ང་ཚོ་ཕ་མ་དེ་ཚོ་ལ་དངོས་གནས་དྲང་གནས་དཔེ་དང་པོ་ག་རེ་ཟེར་ཏེ་ང་ཚོ་མ་སྐྱེ་བའི་སྡུག་བསྔལ། ད་སྐྱེས་ནས་སོ་སོ་གི་གྲོད་ཁོག་ནང་ལ་ཡང་ག་ཚོད་ཟིག་ཉར་བའི་དཀའ་ལས་ཅིག་བྱེད་དགོས་འདུག་ད་མ་གཅིག་ཕྱི་ལོགས་ལ་མ་སྐྱེས་ཚར་དུས་གང་ལ་ཡང་དཔེ་དེ་ཡག་ཅིག་དཔེ་ཆེན་པོ་གསོ་ཡ་དང་ཐ་ན་དེ་ནི་བུ་དེ་གི་ཅིག་ཁ་གྲག་མ་གྲག་དང་དེ་འདྲའི་སེམས་ཤུགས་ལ་ཡང་ཨ་མའི་སེམས་ཁྲལ་ཕ་མ་གཉིས་ཀྱི་སེམས་ཁྲལ་ཆེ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 ། ད་ཕྲུ་གུ་དེ་དངོས་གནས་ཡག་པོ་ཅིག་ད་དེ་ཁ་གྲག་དེ་ཉིད་ཅིག་ཅིག་རྐང་ལག་དང་ཚང་མ་དབང་པོ་ཚང་མ་ལ་སྐྱོན་མེད་ཉིད་ཅིག་ཡིན་པ་ཡིན་ན་ཡང་དགའ་ཚོར་ཆེན་པོ། ཨ་མ་ངའི་ཕྲུ་གུ་དེ་དཔེ་ད་ཕྲུ་གུ་དེ་ཅིག་བལྟས་ཚེ་འགྲོ་ཐུབ་འོང་དུས་གང་ལ་ཨ་མ་དེ་ཚོ་དཔེ་དགའ་པོ་ཅིག་འདུག་ཨ་ནི་སྐད་ཆ་བལྟས་ཚེ་བཤད་འོང་དུས་གང་ལ་དེ་ལས་ཀྱང་ཨ་མའི་སེམས་ལ་ཚོར་བ་མ་འདྲ་འདྲ་ཅིག་སླེབས་འདུག་ད་དེ་ནི་ཡར་ཡར་བལྟས་ཚེ་ཅིག་ལོ་དྲུག་བདུན་བརྒྱད་ཀྱི་དེ་ཡང་བསམ་བློ་གསར་བ་ཅིག་སེམས་ཁྲལ་གསར་བ་ག་རེ་སླེབས་ཡོད་རེད་ཟེར་དུས་གང་ལ་ཡང་སློབ་གྲྭ་བཏང་ཡ་ད་དེ་འདྲ་ལ་ཡང་བསམ་བློ་བཏང་གི་འདུག་དེ་ཟེར་བསམ་བློ་བཏང་ཡང་དེ་ཚོ་སློབ་གྲྭ་ལ་འགྲོ་ཡག་གི་འགྲོ་སོང་ད་དེ་སྒོ་རྒྱབ་ལ་སེམས་ཁྲལ་དཔེ་ཅིག་ད་དེ་ཚོ་ཡར་ཡར་ཡར་ཅིག་ལོ་16་17་དེ་འདྲ་རེད་འོང་དུས་གང་ལ་ད། དེ་ཚེ་ཆེན་པོ་ཆགས་ཚར་དུས་ཡང་ཁོ་སློབ་སྦྱོང་ཡར་ཐོན་དེ་འདྲ་ཡོང་དུས་ཡང་ཁོ་ཅིག་ལས་བྱེད་ཅིག་རག་མ་རག་གི་དེའི་གོང་ལ་ཡང་བསམ་བློ་ཅིག་བཏང་གོ། ཡང་དེ་ཙམ་དུ་མ་ཟད་པའི་ཡང་ཁོ་ལ་ཡང་ཅིག་འདུག་རོགས་ཅིག་རོགས་པ་ཅིག་ཡང་རག་མ་རག་ལ་བསམ་བློ་དཔེ་ཁྱོན་ནས་དེ་འདྲ་ཅིག་བཏང་གོ། ཡང་ཁོ་ལ་འདུག་རོགས་ཡང་ཡག་པོ་ཅིག་རག་ཁོ་ཅིག་ལས་ཀ་ཡག་པོ་ཅིག་རག་སོང་ཡང་ཁོ་གཉིས་ལ་ཡང་ཕྲུ་གུ་ཅིག་སྐྱེས་ན་ཟེར་ནས་ཡང་ཕྲུ་གུ་མ་སྐྱེ་བའི་བསམ་བློ་སེམས་ཁྲལ་དཔེ་ཅིག་ད་ཕྲུ་གུ་ཅིག་སྐྱེས་པ་ཡིན་ན་དེ་ནི་སོ་སོ་དེ་སོ་སོ་གི་ཕྲུ་གུ་གི་གཡོག་པོ་ཆགས་འགྲོ་གི་འདུག་ཡ། ཕ་མ་ཟེར། དེ་འདྲའི་ཅིག་ལ་མགོ་འཁོར་ཏེ་སོ་སོ་ཚེ་ཕྱི་མ་གི་དོན་དག་ལ་ཡང་བསམ་བློ་སྤུ་རྩེ་ཙམ་ཡང་བཏང་ཁོམ་མེད་པ་ཅིག་དེ་ཕར་ཕྱོགས་ཀྱི་སོ་སོ་འདི་ནི་ད་ལྟ་བུ་གུ་གི་བུ་གུ་དེ་ཚོ་འཚོ་སྐྱོང་བྱས་ནས་དེ་ཚོ་ཐོག་ལ་ཡང་དེ་འདྲའི་འགྲོ་བྱས་ནས་ད་ཁོ་མི་ཚེ་ཐུང་ཐུང་མ་གཏོགས་རྫོགས་འགྲོ་གི་རེད། དཔེ་འདི་རེད་འདུག་ཡ། དངོས་གནས་ཧ་ཅང་གི་དེ་རེད་ཤག་ང་ཚོ་གི་དོན་དག་ལ་བསམ་བློ་བཏང་བ་ཙམ་དུ་མ་ཟད་པའི་ང་ཚོ་གི་བུ་གུ་དེ་ཚོ་ལ་ཡང་བསམ་བློ་བཏང་གི་འདུག་ཕ་མ་ཟེར་དེ། དཔེ་ཧ་ལས་ལས་རེད་ཤག་ད་དེ་ཡིན་དུས་སྒང་ལ་རྣམ་པ་ཚོ་ཅིག་ཡང་སོ་སོ་ཕ་མ་ཡོད་མཁན་འདྲ་ད་དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ད་དཔེ་མི་སྲིད་གལ་ཆེན་པོ། སོ་སོ་ཚེ་འདིར་མཉམ་འགྲོགས་མཉམ་འདུག་ཡིན་པའི་སྐབས་དེ་ལ་ཁ་ཡོད་ལག་ཡོད་ཀྱི་ཁོ་ཚོ་ལ་འཆམ་པོ་དང་གང་ཅིའི་ཆ་ནས་ཅིག་ཕན་ཐོགས་གང་ཡོད་ཡོད་འགྲོ་དང་ཁོ་ཚོ་ལ་ཆོས་སྒྲུབ་པའི་ཅིག་གོ་སྐབས་འགྲོ་ག་ཚོད་ཐོབ་ཐོབ་འགྲོ་ཅིག་དྲན། ང་པར་རི་པར་རི་དེ་འདྲའི་དྲན་གྱི་འདུག་ད་ད་ཡིན་ན་མང་པོ་ཅིག་ལ་ལྟོས་དགོས་རེད་མོ། འདི་དཔེ་མཛོད་ལ་སྐོར་ར་རྒྱབ་མཁན་སྤོ་ལགས་རྨོ་ལགས་མང་པོ་ཅིག་འདུག་པར་རི་པར་རི་དངོས་གནས་དྲང་གནས་ངས་ཁོ་ཚོ་ཅིག་ཚུར་རིག་རིག་འགྲོ་ཅིག་ནས་ཉི་མ་རེ་རེ་ལ་བལྟས་ཚེ་ནང་ཆོས་ངོ་སྤྲོད་འགྲོ་བྱེད་ཡག་ང་ལ་དུས་ཚོད་ཅིག་ཡོང་ན་ད་ངས་ཅིག་ཁོ་ཚོ་ལ་ང་རང་གང་ཤེས་པ་དེ་ཁོ་ཚོ་ལ་ཅིག་ག་རེ་ཟེར་མ་ནང་ཆོས་ངོ་སྤྲོད་ཅིག་བྱེད་བསམ་པ་རུ་སེམས་ལ་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ཡིན་ནའི་ད་ཅིག་ཁོར་ཡུག་དེ་ཅིག་མང་པོ་ཞིག་ལ་ལྟ་དགོས་དུས་སྒང་ལ་ཁྱོན་ནས་ཡོང་ཡ་མི་འདུག་འོ་དེ་འདྲ་འདྲ་སེམས་ལ་ནི་དཔེ་ཚོར་བ་འདུག་ད་ཁོ་ཚོ་དེ་ནི་སྐོར་ར་འགྲོ་བ་དང་དེ་ཙམ་བྱས་ནས་ད་མ་ཎི་འགྲོ་བ་བགྲང་ཡ་འགྲོ་བ་དེ་ནི་མ་དེ་ཙམ་མ་ཡིན་པ་ཁོ་ཚོ་ཅིག་མ་ཎི་ཅིག་བཏོན་ན་དེ་ཙམ་བསམ་བློ་བཏང་ཡ་ཡོད་པ་ཅིག་སྐོར་ར་ཅིག་འགྲོ་ན་ཅིག་དེ་ཙམ་བསམ་བློ་བཏང་ཡ་ཡོད་པ་ཅིག་སངས་རྒྱས་ཆོས་ཚོགས་མ་ཚོ་འདོན་དེ་ཙམ་བསམ་བློ་བཏང་ཡ་ཡོད་པ་འདྲ་བོ་ཅིག་ཐེ་ཚོམ་ཡིན་ན་བཟོ་ཐུབ་ན་བསམ་པ་འདྲ་བོ་སེམས་ལ་དེ་འདྲ་མང་པོ་དྲན་གྱི་འདུག་ཡིན་ན་ཡང་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཞིག་ལ་ལྟོས་དགོས་འདུག་ཡ། འོ་དེ་འདྲ་རེད། ད་ངས་གཙོ་བོ་བཤད་ཡ་དེར་གང་ཡིན་གང་ཡིན་ཟེར་ན་རྣམ་པ་ཚོ་འོ་དེ་འདྲ་གི་སྤོ་ལགས་རྨོ་ལགས་འདི་ཚོ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ། གྲོངས་ཚར་དུས་དེ་དཔེ་དངོས་གནས་ཅིག་སེམས་ཁྲལ་བྱེད་ཁ་ཅན་དེ་རྫུན་མ་རེད། ད་འབའ་འཛིན་ས་དོང་ད་རྫུན་མ་རེད་ཟེར་ན་དངོས་གནས། ཁོ་ཡོད་པའི་སྐབས་དེ་ལ་སོ་སོ་འཆམ་པོ་བྱེད་ཡག་པོ་གཡོག་ཅིག་གང་ཡོང་ཅི་ཡོང་བྱེད། ད་གྲོངས་ཚར་དུས་ཁོ་ནམ་ཞིག་གི་ཚེ་ང་ཚོ་ཚང་མ་འགྲོ་ཡ་རེད། ཁོ་གྲོངས་ཚར་དུས་ཁོ་གྲོངས་གྲོངས་རེད་དེ། འོ་དེ་འདྲ་ཅིག་གྲོངས་པའི་སྐབས་དེ་ལ་སེམས་ཁྲལ་འདྲ་བོ་བྱེད་ཁ་ཅིག་མ་གྲོངས་པའི་སྔོན་དེ་ལ་དེ་འདྲའི་འདྲ་བོ་བྱེད་བཞག་ན་ཡག་པོ་ཅིག་མི་འདུག་ཡ། ད་དེ་འཕྲོས་དོན་བྱས་ནས་དེ་གཅིག་ད་དེ་འོག་ཏུ་རང་རྒྱུད་ངན་པའི་མི་གཞི་ལེགས་པར་དུམ་གྲུ་ཙམ་མེད་ཅིང་ཀུན་སྤྱོད་ལ་དེ་ནི་ཡར་སྐྱེད་འདོན་རྒྱུ་མེད་ན་ཡང་དག་པའི་དེ་ནི་བཤེས་གཉེན་དང་འཕྲད་ཀྱང་བསྟན་པའི་ལམ་དུ་འགྱུར་དཀའ་བ་དང་གཉིས་ཟེར་བ་དེ་རེད། ད་སོ་སོ་མི་གཞི་དེ་དཔེ་སྡུག་ཅག་ཅིག་ཡིན་པ་ཡིན་ན་ག་ཚོད་ལབ་བཞག་ན་ཁོ་ལ་འགྱུར་བ་ཁྱོན་ནས་བཏང་ཡ་མེད་པ་ཅིག་ཡིན་པ་ཡིན་ན་ད་ཁོ་དགེ་བའི་བཤེས་གཉེན་དང་ག་འདྲ་ཅིག་ལ་འཕྲད་པ་ཡིན་ན་ཡང་ཅིག་ཕན་ཐོགས་ཅིག་ཡོད་མ་རེད། ང་ཚོ་ཕྲུ་གུ་དེ་འདྲ་ཅིག་ཡོད་རེད། ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་ཅིག་ཨོ། ད་ཁོ་དེ་ནི་ཕ་གི་ལ་གྲྭ་པ་མ་དེ་ཡང་དེ་ཚོ་ད་དེ་ཡང་དེ་ཁྱོད་རང་དེ་འདྲ་བྱ་ཡ་མ་ཡག་པོ་བྱས། ཁོ་ཁྱོན་ནས་དཔེ་ག་ཚོད་བཤད་ཀྱང་འདི་ནི་ཕར་འདི་ཕྱོགས་ལ་ཕར་བཏང་ནས་སེམས་ལ་ཁྱོན་ནས་བཞག་མཁན་ཞིག་རེད་མི་འདུག་ཡ། དེ་འདྲ་བྱས་ན་དཔེ་ཕན་ཐོགས་ཅིག་ཁྱོན་ནས་མི་འདུག་ཡ། ད་མི་གཞི་སྡུག་ཡ་ཟེར་དེ་དེ་འདྲ་ཅིག་རེད། སོ་སོ་རང་རྒྱུད་ངན་པ་ཡིན་ན། ད་སྤྱིར་འཁོར་བ་ཟེར། ཁྱད་པར་ངན་སོང་གི་ཉེས་དམིགས། ད་ང་ཚོ་འཁོར་བ་ལ་མི་སྐྱོ་བ་ཟེར་བ་དེ་རེད། ཨ་ནི་ཁྱད་པར་ངན་སོང་གི་ཉེས་དམིགས་ནི་ཚེ་འདི་ཡི་སྡུག་བསྔལ་སོགས་ཇི་ལྟ་བ་ལའང་སྐྲག་པའི་བློ་གཏན་ནས་མི་སྐྱེ་ན། ཆོས་ལ་འཇུག་པའི་རྒྱུ་ངེས་འབྱུང་གི་བློ་རྩ་བ་ནས་མི་སྐྱེ་བ་དང་གསུམ་རེད་ཟེར་བ་དེ་རེད། ང་ཚོ་ག་རེ་རེད་ཟེར་དུས་ནི་འཁོར་བའི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་དང་སྡུག་བསྔལ་དེ་ཚོ་ལ་ཡང་ངེས་པར་དུ་སྡུག་བསྔལ་དེ་སོ་སོ་ལ་ར་ཅིག་འཕྲོད་ནས་དེ་ཚོ་ལ་ཡང་འབྲལ་འདོད་ཅིག་ངེས་པར་དུ་ད་དེ་ཚོ་ལ་མི་འདོད་པ་ཅིག་ངེས་པར་དུ་སྐྱེ་ཐུབ་པ་བྱེད་དགོས་ཀྱི་རེད། མ་གཏོགས་འཁོར་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ལ་ཡང་སོ་སོ་གི་ཅིག་ཞེད་སྣང་འདྲ་བོ་མ་བྱས་པ་ཡིན་ན་དེ་ལ་འབྲལ་འདོད་སྐྱེ་གི་མ་རེད། ཨོ། དེ་དང་དེའི་ཉེས་དམིགས་དེ་ཨ་མཐོང་མི་མཐོང་ལྟ་བ་ལ་ད་བློ་སྦྱོང་བྱེད་དགོས་ཀྱི་རེད། ད་ངེས་པར་དུ་བློ་སྦྱོང་མ་བྱས་པ་ཡིན་ན་ཉེས་དམིགས་དེ་མཐོང་ཐུབ་ཀྱི་མ་རེད་བ། ད་ཨང་དེ་རེད། ད་དེ་འོག་ཏུ་ལ་དད་པ་ཅུང་ཟད་ཀྱང་མེད་ན་བསྟན་པའི་དེ་ནས་འཇུག་སྒོ་འགགས་ཏེ་ཐར་པའི་ལམ་དུ་མི་ཚུད་པ་དང་བཞི་ཟེར། འོ་དེ་རེད། ད་སོ་སོ་ལ་དཀོན་མཆོག་དང་དེ་སོ་སོ་གི་བླ་མ་ལ་དད་པ་ཡག་པོ་མེད་པ་ཡིན་ན། འོ་དེ་ནི་དཔེ་སོ་སོ་གི་དཀར་ཆོས་ཀྱི་སྒོ་ཚང་མ་འགག་འགྲོ་གི་རེད། རེད་བ་ཡ། ཁ་སང་ནས་ཞུས་ཡིན་པ། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། འོ་དེ། འོ་དེ་ནི་དད་པ་ཟེར་ཡ་དེ་ཨ་མ་དང་གཅིག་པ་རེད། ཕྲུ་གུ་དེ་སྐྱེ་ཡ་སྐྱེས་ནས་འཚར་ལོངས་བྱུང་ཡ་དེ་ཚོ་ཚང་མ་ཨ་མ་ལ་རག་ལས་འདུག་ཨ། དེ་ནང་བཞིན་ང་ཚོ་སོ་སོ་རང་རང་སོ་སོ་གི་རྒྱུད་ལ་དཀར་ཆོས་དཀར་པོ་དགེ་བའི་ལས་ཅིག་དང་སོ་སོ་སྒོམ་ཉམས་ལེན་ཡག་པོ་ཅིག་ཡོང་བ་ལ་སྔོན་ལ་ཡ་དཀོན་མཆོག་ལ་དད་པའི་དད་པ་ཡག་པོ་ཅིག་དགོས་ཀྱི་རེད། འོ་དེ། ཡང་དཀོན་མཆོག་ལ་དད་པའི་དགོས་ཟེར་ལམ་སང་དད་པ་བྱེད་ཤོག་དེ་ཟེར་དགོས་མ་རེད། སོ་སོ་གི་སྐྱེས་པ་ཡག་པོ་བྱས་ནས་དེ་ནི་དེ་འདྲ་ཅིག་བྱས་ན་དགེ་མཚན་ཡོད་མེད་དེ་ཡག་པོ་ཅིག་བསམ་བློ་བཏང་། འོ་དེ་ཡོད་པ་ཡིན་ན་དེ་ནི་སོ་སོ་གི་དེ་དང་དེ་ལ་དད་གུས་བྱེད་དགོས་རེད། དད་པ་དེ་གལ་ཆེན་པོ་རེད། ད་མི་དགེ་བའི་སྡིག་སྤྱོད་ལ་དགའ་བའི་སྒོ་གསུམ་ཉེ་བར་མ་ཞི་བ་ནི་དམ་པའི་ཡོན་ཏན་དང་བྲལ་ཏེ། ཆོས་ལས་ཕྱིར་ཕྱོགས་པ་དང་ལྔ་ཟེར། འོ་ད་དེ་རེད། མི་དགེ་བ་དང་སྡིག་པ་བྱེད་པ་ལ་དགའ་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ནི་ཁོ། དེ་ལ་ཡང་ཁོ་དེ་ནི་ཆོས་བྱེད་པའི་དེ་ནི་ཁོ་ལ་ཡང་མཐུན་རྐྱེན་དེ་ཚང་གི་མ་རེད། འོ་ད་དེ་འདྲ་གསུངས་འདུག་ད་དེའི་འོག་ཏུ་ལ་ཡོན་ཏན་དང་དགེ་བ་སོགས་ཆོས་ལ་སྣང་མེད་པ་ཟེར། འོ་དེ་རེད། དེ་ཚོ་ལ་སྣང་མེད་བྱེད་པ་ཡིན་ན། ཁྱི་ཡི་མདུན་དུ་རྩྭ་བཞག་པ་ལྟར་གྱུར་ན། ཆོས་ལ་སྤྲོ་བ་མེད་པས་རང་རྒྱུད་ལ་ཡོན་ཏན་མི་སྐྱེ་བ་དང་དྲུག་ཟེར། འོ་དེ་རེད། ད་སོ་སོ་ཅིག་ཆོས་ལ་དགའ་ཞེན་དང་ཡོན་ཏན་དང་དེ་འདྲ་ལ་དགའ་ཞེན་འདྲ་བོ་དེ་འདྲ་སྐྱེ་དགོས་ཀྱི་མེད་པ་ཡིན་ན། ཁྱིའི་སྔུན་ལ་རྩྭ་བཞག་པ་ཡིན་ན་ཁོ་ཁྱི་དགའ་པོ་བྱེད་ཀྱི་མ་རེད་བ་ཟེར། ད་དཔེ་ཡག་པོ་རེད་བ་ཡ། འོ་དེ་དང་གཅིག་པ་རེད་ཟེར་དེ་ནི། འོ་དེ་འདྲ་བྱས་ཡོད་མ་རེད། དེ་དང་དེ་ལ་ད། དེ་དང་དེ་ལ་དགའ་ཞེན་སླེབས་པ་ལ་དེ་དང་དེའི་ཡོན་ཏན་དེ་མཐོང་དགོས། མཐོང་ཐབས་བྱེད་དགོས་འདུག་རེད་བ་ཡ། དཔེར་ན་ང་ཚོ་ཆོས་ལ་དགའ་ཞེན་སླེབས་པ་ལ་ཨ་ལས་ཆོས་ལ་དད་པ་དང་ཆོས་ལ་དགའ་ཞེན་སླེབས་པ་ལ་སླེབས་པར་བྱེད་པ་ལ། དེའི་ཡོན་ཏན་དེ་མཐོང་ཐབས་བྱེད་དགོས་འདུག་དེའི་ཡོན་ཏན་མ་མཐོང་ན་དེ་ནི་ཆོས་རྩ་བ་ཆེན་པོ་རེད་ད་ཅི་ཅིག་རེད། ཡིན་ས་རེད་འགྲོ་དེ་འདྲ་དེ་ཡང་ན་དེ་ཙམ་གྱི་དགའ་ཞེན་སླེབས་ཐུབ་མ་རེད། ད་ཆོས་ཟེར་དེ་ལ་ཡོན་ཏན་ག་རེ་འདུག་འོ། དེ་འདྲའི་གི་དཔེ་ཁོ་གི་ཡོན་ཏན་འདི་ཚོ་གཅིག་དང་གཉིས་གསུམ་དང་བཞི་དེ་འདྲ་ཅིག་མཐོང་སོང་པ་ཡིན་ན་དེ་ནི་དེ་དང་དེ་ལ་དགའ་ཞེན་དེ་སླེབས་འགྲོ་གི་རེད་པ། སོ་སོ་ང་ཚོ་བླ་མ་ཡིན་ན་གཅིག་པ་རེད། བླ་མའི་ཡོན་ཏན་མང་པོ་ཅིག་སོ་སོ་གི་ཤེས་པ་བྱས་པ་ཡིན་ན་དེ་ལ་དེ་ནི་བླ་མ་ལ་སོ་སོ་དད་གུས་དེ་ཞིག་ཆེ་ཡ་འགྲོ་གི་རེད། བླ་མ་དང་པོ་བླ་མ་རེད་ཟེར་ནས་ཅིག་མིང་ཆེན་པོ་འདྲ་བོ་དང་དེ་འདྲ་གི་གོ་གནས་ཆེན་པོ་འདྲ་བོ་དང་མིང་ཆེན་པོ་འདྲ་བོ་དང་དེ་འདྲ་ཅིག་ཡིན་པ་དེ་ཙམ་རྒྱུ་མཚན་དུ་བྱས་ནས་སོ་སོ་དད་གུས་བྱས་པ་ཡིན་ན་དད་གུས་དེ་བརྟན་པོ་ཆགས་གི་མ་རེད། སོ་སོ་བླ་མ་ཟེར་བླ་མ་དགེ་བའི་བཤེས་གཉེན་ཟེར་དེ་གི་ཁོ་ལ་ཡ་ཁོ་རང་ལ་ཡ་ཁྱད་ཆོས་སུ་ཚང་དགོས། དེ་ཚང་མིན་ཚང་མི་ཚང་དང་བརྟག་དཔྱད་ཡག་པོ་བྱས་ནས་འོ་སོ་སོ་གི་དེ་ཚང་གི་ཡོད་པ་ཡིན་ན་དེ་ཚོ་ཡ་གཅིག་དང་གཉིས་གི་སོ་སོ་གི་ཚད་མའི་ངེས་པ་རྙེད་སོང་ན་སོ་སོ་གི་དད་པ་དེ་ཡང་འགྱུར་བ་མེད་པའི་དད་པ། འོ་དེ་འདྲ་ཅིག་ཡོང་གི་རེད། དེ་རིང་སང་ཉིན་ཡང་ཆོས་ཀྱི་ལྡོག་ཕྱོགས་ནས་བཤེས་གཉེན་མང་པོ་ཅིག་ཡོང་གི་རེད། ཡོད་དུས་གང་ལ་སོ་སོ་ད་ག་ཚོད་དད་པ་མང་དུ་ཙམ་ཞིག་ཁོ་རྩ་ཆེན་པོ་རེད་ཟེར་དེ་ཙམ་གྱི་རྒྱུ་མཚན་དུ་བྱས་ནས་ཅིག་བླ་མ་ཅིག་ལ་དད་པ་བྱེད་བསྡད་ཡོད་པ་ཡིན་ན་ད་མི་གཞན་དག་ཅིག་མ་རེད་དེ་ཁོ་ཡག་པོ་ཡོད་མ་རེད་ཅིག་ཅིག་ཡ་སྐྱོན་འདི་འདྲ་འདི་ཅིག་དེ་ལམ་སང་དད་པ་ལོག་འགྲོ་གི་རེད་དེ། ད་དད་པ་ལོག་ཚར་དེ་དང་པོ་བླ་མ་དེ་ཕྱིས་སུ་དད་པ་ལོག་སོང་ན་འགྲིག་མ་སོང་བ་ད། འོ་དེ་འདྲ་གི་ཉེས་པ་དེ་མི་ཡོང་བའི་ཆེད་དུ་དང་པོ་སྔོན་ལ་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་རེད། ངས་ནམ་རྒྱུན་ནས་དེ་བཤད་དེ་གོ། དང་པོ་དེ་ནི་ག་རེ་རེད་ཟེར་ཏེ་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་དེ་ན་འདི་ནང་ལ་དེ་གསུངས་འདུག་ཀུན་བཟང་བླ་མའི་ཞལ་ལུང་ནང་ལ། དང་པོ་བཤེས་གཉེན་བརྟག་ཚུལ་ལ་མཁས་པ་གསུངས་འདུག་དང་པོ་དགེ་བའི་བཤེས་གཉེན་ལ་བརྟག་པ་ཡག་པོ་བྱེད་དགོས་ཀྱི་རེད། དངོས་གནས་དོན་དམ་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཚང་མི་ཚང་ངེས་པར་དུ་ཡེ་སོ་སོ་ཡག་པོ་ཅིག་བལྟ་དགོས་ཀྱི་རེད། བར་དུ་བཤེས་གཉེན་བསྟེན་ཚུལ་ལ་མཁས་པ། ད་བརྟག་པ་ཡག་པོ་བྱས་ནས་དངོས་གནས་དྲང་གནས་དོན་དམ་པའི་གཞུང་ནས་བཤད་པ་ནང་བཞིན་གྱི་ཁོ་ལ་ཡང་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་ཚང་གི་འདུག་བསམ་པ་རེད། དེ་ནས་བར་དུ་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ཚུལ་ལ་མཁས་པ་ཅིག་བྱེད་དགོས་ཀྱི་རེད། འོ་ན་ད་དེ་འདྲ་གི་བཤེས་གཉེན་མཚན་ཉིད་ཚང་བ་ཅིག་ཡང་རག་སོང་། ང་དགེ་བའི་བཤེས་གཉེན་ལ་བསྟེན་ཡོད་ཟེར་ནས་དེ་དད་པ་རེ་བྱས་ནས་དེ་བས་སོ་སོ་དཔེ་སྐད་ཀྱི་བློ་སྦྱོང་མ་བྱས་ན་ཕན་གི་མ་རེད། ཐ་མར་དགོངས་སྤྱོད་བསླབ་ཚུལ་ལ་མཁས་པ་གསུངས་འདུག་ཐ་མ་ག་རེ་ཟེར་ན་སོ་སོ་དགེ་བའི་བཤེས་གཉེན་གྱི་རྒྱུད་ལ་ཡང་ཡོན་ཏན་ག་རེ་ཅིག་ཡོད་པ་ཡོད་ན་དེ་སོ་སོ་གི་དེ་ལ་བློ་སྦྱོང་བྱེད་དགོས་ཀྱི་རེད་ཟེར་བ་ད། ཐ་མ་དགོངས་སྤྱོད་བསླབ་ཚུལ་ལ་མཁས་པ་ཟེར། འོ་དེ་གསུང་གི་འདུག་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ཡ་ད་དེ་ཅིག་ཅིག་ད་དེའི་འོག་ཏུ་ལ། ཐུན་མོང་གི་ཐེག་པ་ལ་ཞུགས་ནས་སེམས་བསྐྱེད་པ་དང་སྡོམ་པ་རལ་ན་ཟེར། འོ་དེ་རེད་ད། ངན་སོང་མ་གཏོགས་འགྲོ་ས་མེད་པའི་མི་ཁོམ་པའི་གནས་ལས་མི་ཐར་བ་དང་བདུན་ཟེར། དེ་རེད། ད་ང་ཚོ་རང་རང་སོ་སོ་དེ་ནས་ཅིག་ད་སྐྱབས་འགྲོ་དང་སོ་སོ་གི་ཅིག་སྡོམ་པ་དེ་ལ་སོགས་པ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དང་པོ་ཁས་ལེན། ཨ་ནི་ཁས་ལེན་ནས་ཕྱིས་སུ་ཡང་ད་དེ་དང་དེ་འགལ་བ་བྱེད་འགལ་བ་བྱེད་འགལ་བ་བྱེད་དེ་འདྲ་ཅིག་བྱས་པ་ཡིན་ན་སྡོམ་པ་དེ་དང་འགལ་བ་ལ་སོགས་པ་དེ་འདྲ་དང་འགལ་སོང་པ་ཡིན་ན་ད་ག་རེ་ཟེར་ངན་སོང་ལ་སྐྱེ་ཡ་མ་གཏོགས་ཡོད་མ་རེད། ད་ངན་སོང་ལ་སྐྱེས་ན་དེ་ནི་སོ་སོ་ལ་ཆོས་སྒྲུབ་པའི་ཁོམ་ལོང་དུ་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲ་གསུངས། ད་དེ་འོ་རེད། ང་ཚོ་དེ་ནས་དབང་མང་པོ་ཞུ་དགོས་རེད་བ་ཡ། དབང་མང་པོ་ཞུས་པའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་མང་ཆེ་བ་ནང་ལ་འདུག་ཨ་ཡ། ཁ་སང་ང་ཚོ་ཡུལ་གྱི་སྤྱན་རས་གཟིགས་ཀྱི་དེ་ནས་དབང་ཞུས་རེད། སྤྱན་རས་གཟིགས་ཀྱི་དབང་ཞུས་པའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་གནང་སོང་ཨ་ཡ། གནང་སོང་། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཡིན་པ་ཡ། ད་ཞུས་པའི་སྐབས་ལ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པའི་མི་མཐུན་ཕྱོགས་དང་རྩ་ལྟུང་18་ཉེས་བྱས་46་ལ་སོགས་པ་ཡོད་རེད་བ་ཡ། དེ་ཚོ་དཔེ་སོ་སོ་ངོ་ཤེས་པ་བྱས་ནས་སོ་སོ་སྲུང་ཐབས་བྱེད་དགོས་རེད་མ་གཏོགས། ད་བྱང་ཆུབ་སེམས་དཔའི་སྡོམ་པ་དབང་ཞུས་ཡིན་ཟེར་ཏེ་དབང་ཡོད་རེད་ཟེར་ཏེ་ཚང་མ་འཚང་ཁ་ཤིག་ཤིག་ཅིག་འགྲོ་བཞག་དགོས་རེད། ད་དབང་ཡོད་ད་ཡོད་ཀྱི་འགྲོ་ཡོང་དུས་ཀ་དབང་གྲལ་ལ་བསྡད་པ་ཙམ་གྱིས་དབང་ཐོབ་ཡོང་ཡ་འགྲོ་བ་ཅིག་ཅིག་བྱིན་རླབས་རག་འགྲོ་ཡ་འགྲོ་བ་ཅིག་དེ་བསམ་བློ་ཚོར་བསྡད་དགོས་དེ་འདྲ་མ་རེད་བ་ཡ། འོ་ད་སོ་སོ་གི་དེ་ནི་གང་ཁས་བླངས་པའི་དམ་ཚིག་དང་སྡོམ་པ། དབང་དུས་སུ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་དགོས་དགོས་རེད། རེད་བ། དེ་མ་སྲུང་ན་ད་འདི་ནང་ལ་སྲུང་ཡ་དེ་ད་ག་རང་རེད། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས། ད་དེ་འོག་ཏུ་ལ་ཐུན་མོང་མ་ཡིན་པ་སྔགས་ཀྱི་ཐེག་པ་ལ་ཞུགས་ནས་བླ་མ་དང་དེ་ནས་མཆེད་གྲོགས་ལ་དེ་ནས་དམ་ཚིག་ཉམས་ན་ནི་དེ་ནས་རང་གཞན་ཕུང་ལ་སྦྱོར་བའི་དངོས་གྲུབ་ཀྱི་སྐལ་བ་ཆད་པ་དང་བརྒྱད་པའོ། དེ་ནི་ཨ་ལས། བརྒྱད་པོ་འདི་དག་ནི་དམ་པའི་ཆོས་ལས་རིང་ཞིང་ཐར་པའི་སྒྲོན་མེ་ནུབ་པ་ཞེས་བྱའོ། འོ་དེ་རེད་ད། ཡང་ང་ཚོ་ག་རེ་ཟེར་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་དུས་ག་ལ་ད་སྔགས་ཀྱི་སྡོམ་པ་དང་ད་ག་ནང་བཞིན་གྱི་སོ་སོ་དབང་ཞུ་བའི་སྐབས་ལ་ཡང་དབང་ཞུ་བའི་ཆོས་གྲོགས་ཚང་མ་དེ་རྡོ་རྗེ་སྤུན་གྲོགས་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་ཚོ་ལ་ཡང་ཅིག་ཕན་ཚུན་ མ་འགྲིག་པ་དང་ཁོ་ཚོ་ལ་ཕོག་ཐུག་བཏང་ཡ་དང་ཁོ་ཚོ་ལ་རྒྱག་རེས་དགོས་ཡ་འདྲ་བོ་དེ་དེ་འདྲ་བྱས་པ་ཡིན་ན། འོ་ད་ཡང་ང་ཚོ་ག་རེ་ཟེར་རྡོ་རྗེ་སྤུན་གྲོགས་ལ་མ་གུས་པ་དང་འོ་དེ་འདྲ་ལ་སོགས་ཐོག་ནས་དམ་ཚིག་ཉམས་འགྲོ་གི་རེད། དམ་ཚིག་ཉམས་སོང་པ་ཡིན་ན་ད་ག་རེ་ཡོང་གི་རེད། སོ་སོ་ལ་མཆོག་དང་ཐུན་མོང་གི་དངོས་གྲུབ་ཁྱོན་ནས་ཡོང་ཡ་ཡོད་མ་རེད། ང་ཚོ་དབང་ཞུས་ནས་དེ་དཔེ་མཆོག་དང་ཐུན་མོང་གི་དངོས་གྲུབ་དེ་འདྲ་ཡོད་ཡ་དེ་དེ་གཞུང་གི་ནང་བཤད་པ་ནང་བཞིན་སོ་སོ་གི་དེའི་དམ་ཚིག་དང་དཔེ་ཁྲིམས་དང་ཅིག་ཉམས་ལེན་དང་དེ་ཚོ་ཚུལ་བཞིན་དུ་བྱས་པ་ཡིན་ན་བཤད་པ་ནང་བཞིན་དུ་དངོས་གྲུབ་དེ་ཐོབ་ཀྱི་ཡོད་རེད། ད་སོ་སོ་གི་དབང་དུ་ཞུ་བ་གང་ཞིག་ལ་སོ་སོ་གི་བཀས་བཀོད་ཀྱི་གསུང་ཡ་དང་དེ་ཚོ་ཅིག་ལག་ལེན་ལ་བཀས་བཀོད་ཀྱི་མ་བཀོད་པ་ཡིན་ན་དངོས་གྲུབ་ཐོབ་ཡ་ཡོད་མ་རེད། རེད་བ་ཡ། ཡང་པ་རི་པ་རི་དེ་ནས་དཔེ་སོ་སོ་གི་རྒྱུད་ལ་ཡང་ལོག་ལྟ་སྐྱེ་ཡ་ཉེན་ཁ་ཡོད་རེད་ད། དབང་མང་པོ་ཞིག་ཡིན་ད་བཀས་བཀོད་ཀྱི་ཆ་མི་འདུག་ཟེར་ནས་སོ་སོ་ངོས་ནས་བྱེད་དགོས་ཚང་མ་དེ་མ་བྱས་པ་བྱས། ཕར་ཕྱོགས་ཤིག་ནས་ཕར་དེ་ཁག་ངན་དེ་ཚང་མ་དེ་ཕར་འཁྱེར་བཞག་དགོས་ར་ང་ཚོ། རེད་བ། འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པའི་ལྟ་བར་མངོན་ཟེར། སོ་སོ་ངོས་ནས་དབང་ལ་བརྟེན་ནས་དང་ཆོས་ལ་བརྟེན་ནས་སོ་སོ་ལ་འགྱུར་བ་ཅིག་ཐེབས་པ་ལ་སོ་སོ་ངོས་ནས་ཡང་བྱེད་སྒོ་མང་པོ་ཅིག་ཡོད་རེད། ཕར་ཕྱོགས་ནས་ངོས་ནས་ཡང་བྱེད་སྒོ་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་དེ་ནས་ཅིག་ཕན་ཐོགས་པོ་མི་འདུག་འགྱུར་བ་འགྲོ་མ་སོང་ཟེར་ཡ་གི་ཨ་ལས་དེ་ལས་ལབ་པ་ལ་དང་པོ་སོ་སོ་ངོས་ནས་ག་ཚོད་ཟིག་བྱས་འདུག་དེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་སོ་སོ་ངོས་ནས་ག་ཚོད་ཟིག་བྱས་འདུག་ད་སོ་སོ་ངོས་ནས་དྲང་ནས་དཔེ་གསུངས་པ་ནང་བཞིན་ཅིག་སོ་སོ་ནོར་བ་འཁྲུལ་བ་མེད་པ་ཅིག་བྱས་ནས་ད་ལྟ་ཡང་ཅིག་སྐྱེ་མེད་པ་ཡིན་ན་དེ་ནི་ཕར་བསམ་བློ་བཏང་ནས་ཨོ་ད་ང་འདི་འདྲ་འདི་འདྲ་བྱས་ཚང་མ་བྱས་ད་ཅང་མ་སོང་ད་ཡིན་ན་ཕར་ཕྱོགས་དེ་ལ་སྐྱོན་འདུག་ཟེར་འགྲོ་ཕར་སྐྱོན་འདུག་ཅིག་ན་ཡང་ལྟ་ཡ་ཅིག་འདུག་སོ་སོ་ངོས་ནས་བཀས་བཀོད་ཀྱི་མ་བྱས་དཔེ་མ་བྱས་ཟེར་ས་གི་ལྡོག་ཕྱོགས་ཏག་ཏག་དེ་བྱས་མང་པོ་ཟིག་བྱས། ད་ལྟ་ཡང་ཨོ་དེ་འདྲ་འདི་ཅིག་དེ་ནང་ལ་དེ་ནས་དངོས་གྲུབ་ཐོབ་གི་རེད་ཟེར་ནས་གསུངས་འདུག་ད་བཀས་བཀོད་ཀྱི་ཐོབ་ཡ་མི་འདུག་དེ་འདྲ་ལ་འོང་དུས་གང་ལ་དེ་དེ་ཟེར། ཧམ་པ་ཆེ་འགྲོ་གི་རེད་ད། རེད་བ། ཧམ་པ་རང་གི་སྐད་ཆ་རེད་འགྲོ་གི་རེད་ཡ། ཨོ་དེ་ཡིན་དུས་གང་ལ་ང་ཚོ་དབང་ཞུས་དུས་གང་ལ་ཡང་དབང་ཞུ་རོགས་ཀྱི་ཆོས་གྲོགས་དེ་ཚོ་ལ་ཡང་བརྩི་སྲུང་བྱེད་དགོས་ད་དཔེ་གལ་ཆེན་པོ་ཆགས་ཀྱི་རེད། དེ་ལྟ་བུའི་མི་ཁོམ་པའི་གནས་16་པོ་འདི་ལ་ལེགས་པར་མ་བརྟགས་ན། ད་དེ་མི་ཁོམ་པའི་གནས་16་ཟིག་ཡང་གསུངས་སོང་ཨ། ཨོ་དེ་16་ལ་ཡག་པོ་ཅིག་མ་སོ་སོ་བརྟག་པ་མ་བྱས་པ་ཡིན་ན་ཨ་ནི་ག་རེ་གསུངས་སོང་། ཡ་ག་བ་ཞིག་འགྲོ་སོང་། ལེགས་པར་མ་བརྟགས་ན་དེང་སང་སྙིགས་མའི་དུས་འདིར་དལ་འབྱོར་ཚང་བ་དང་ཆོས་བྱེད་པའི་གཟུགས་བརྙན་དུ་ཡོད་ཀྱང་མི་ཁོམ་པ་འདི་དག་གི་དབང་དུ་སོང་ནས་ཆོས་བྱེད་བློ་བྱས་ཀྱང་ཡང་དག་གི་ལམ་དུ་མི་འགྲོ་བ་ཤ་སྟག་ལགས་ན། དུས་དང་རྣམ་པ་ཀུན་ཏུ་རྒྱུད་ལ་ལེགས་པར་བརྟགས་ནས་སྤྱོད་པ་གལ་ཆེ་སྟེ། འོ་ད་དུས་དང་རྣམ་པ་ཀུན་ཏུ་སོ་སོ་གི་རྒྱུད་ལ་ད་ལྟ་འདི་ཚོ་ལ་འདི་འདྲ་འདི་འདྲ་ཡོད་རེད་ད། ད་ང་ཚོ་སེམས་རྒྱུད་ལ་དེ་འདྲ་ཡོད་རེད་ད། སོ་སོ་ལ་རྐྱེན་ངན་དེ་འདྲ་དེ་འདྲ་ཡོད་རེད་ད་ཟེར་ནས་ད་འདི་ང་ཚོ་ལ་མ་སློབ་སྦྱོང་དུ་སྤྲད་དགོས་རེད་བ། ད་སོ་སོ་ལ་དེ་ཚོ་ལྡན་གི་འདུག་དེ་ཚོ་ལྡན་གི་ཡོད་པ་ཡིན་ན་དེ་ཚོ་དང་བྲལ་ཐབས་དེ་ཚོ་སྤང་ཐབས་བྱེད། ད་སོ་སོ་ལ་འདི་ཚོ་ཚང་མ་ཚང་གི་ཡོད་ན་སོ་སོ་དགའ་བ་སྒོམ། དེ་ནི་འོ་དེ་འདྲ་བྱེད་དགོས་ཀྱི་རེད། མཉམ་མེད་ཇོ་བོ་ཆེན་པོ་ཨ་ཏི་ཤས། དལ་འབྱོར་ཕུན་སུམ་ཚོགས་པའི་ལུས། ཤིན་ཏུ་རྙེད་དཀའ་རྙེད་གྱུར་ཞིང་། ཕྱིས་ཀྱང་ཤིན་ཏུ་རྙེད་དཀའ་བས། སྒྲུབ་ལ་འབད་པའི་དོན་ཡོད་བྱ་གསུངས་འདུག་འོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ཕུན་སུམ་ཚོགས་པའི་ལུས་རྟེན་བཟང་པོ་དེ་ཧ་ཅང་གི་རྙེད་དཀའ་བོ་ཅིག་རེད། འོ་དེ་འདྲ་གི་དཔེ་རྙེད་དཀའ་བའི་དེ་འདྲ་གི་དཔེ་སོ་སོ་ལ་ཡ་དེ་ནི་ལུས་རྟེན་ཅིག་རྙེད་ཡོང་དུས་གང་ལ་ད་འདི་འདྲ་གི་ལུས་རྟེན་བཟང་པོ་དེ་ད་ཕྱིས་སུ་འདི་འདྲ་གི་དཔེ་ང་ཚོ་ལ་རྙེད་ཁག་པོ་རེད། དེ་ཡིན་དུས་གང་ལ་ད་ལྟའི་གནས་སྐབས་ལ་འདི་འདྲ་གི་དཔེ་ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་དེ་ནི་ང་ཚོ་ལ་ལུས་རྟེན་ཅིག་ཐོབ་ཡོད་ཡ་དེ་སྒྲུབ་པ་ལ་ངེས་པར་དུ་འབད་པ་བྱེད་དགོས་རེད། དོན་དག་ཡོད་པ་ཅིག་བྱེད་དགོས་རེད། དོན་དག་ཡོད་པ་ཟེར་དུས་གང་ལ་ཡང་ང་ཚོ་ཚེ་འདི་དང་ཕྱི་མ་དེའི་ནང་ནས་ཀྱང་ཕྱི་མ་ཕན་ཆད་ཀྱི་དོན་དག་འགྲུབ་ཐུབ་ཀྱི་ཐབས་ལམ་ལ་གཙོ་བོ་བེད་སྤྱོད་གཏང་དགོས་རེད་ཞེས་གསུངས། ད་ག་ནང་བཞིན་གྱི་རྒྱལ་བ་ཙོང་ཁ་པས། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད། ཨོ་དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་རྙེད་དཀའ་བོ་འདི་ནས་ཅིག་སོ་སོ་གི་ཤེས་ཡོང་པ་ཡིན་ན་ད་སོ་སོ་ཅིག་ད་ལྟ་ཡ་ལྷོད་ལྷོད་ཅིག་ནས་སྡོད་ཐབས་ད་ཁྱོན་ནས་ཡོད་མ་རེད། དོན་ཆེན་མཐོང་ན་དོན་མེད་འདའ་བ་ཕངས། གསུངས་འདུག་ཡ། ད་འདི་འདྲ་གི་ལུས་རྟེན་ཡག་པོ་ཅིག་ཐོབ་ནས་འདི་མགོ་བོ་དོན་དག་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་དེ་སོ་སོ་མཐོང་བཞིན་དུ་ད་ལྟ་ཡ་དོན་མེད་རྐྱང་རྐྱང་ལ་དེ་ནས་ཁོ་བེད་སྤྱོད་བཏང་བཞག་ན་ཧ་ཅང་གི་ཕངས་པོ་རེད། དེ་གསུངས་འདུག་རོ་ཡ། ང་ཚོ་དེ་རིང་སང་ཉིན་དེ་འདྲའི་འཕྲུལ་ཆས་དཔེར་ན་ཁ་པར་ཡག་པོ་ཅིག་སོ་སོ་ལ་དེ་འདྲ་ཡོད་པ་ཡིན་ན་དེ་དེ་བེད་སྤྱོད་ཡག་པོ་མ་བཏང་ནས་བེད་སྤྱོད་སྡུག་ཡ་རྐྱང་རྐྱང་ལ་བཏང་བསྡད་ན་ད་མི་གཞན་དག་ཅིག་གིས་བལྟས་ན་ཨ་བོ་ཕངས་ལ་ཟེར་གི་རེད་བ་ཡ། ཁ་པར་དེ་འདྲའི་གོང་ཆེན་པོ་དེ་འདྲའི་སྤུས་དག་པོ་ཅིག་བེད་སྤྱོད་དེ་འདྲའི་ཐབས་ཆག་ཅིག་མ་གཏོགས་སྐད་གུ་ཅིག་བཏང་གི་མི་འདུག་ཟེར་གི་རེད་བ་ཡ། ད་ག་ནང་བཞིན་སོ་སོ་གི་ནང་ལོགས་ལ་ཅ་ལག་ཅིག་དེ་འདྲ་གི་ཡང་ཅིག་རྩ་བ་ཆེན་པོ་ཅིག་ཡོད་པ་དེ་དེ་བེད་སྤྱོད་ཐབས་ཆག་ཅིག་བཏང་ནས་བཞག་བཞག་པ་ཡིན་ན། ད་དཔེ་མི་སྲིད་དེ་མི་དེ་ད་དཔེ་བསམ་བློ་མི་འདུག་ཟེར་གི་རེད་བ་ཡ། ད་ང་ཚོ་འདི་དེ་ལ་ཡ་དེ་ནི་དཔེ་ཧ་ཅང་གི་དེ་ཚེ་འདི་དང་ཕྱི་མ་ཚང་མ་གི་དོན་དག་སྒྲུབ་ཐུབ་ཡ་ཅིག་རེད་བ། དེ་འདྲའི་ལུས་རྟེན་ཅིག་ཏུ་འཕྲོ་བརླག་བཏང་དུས་ག་ན་ཕ་ཅིག་གི་ཕངས་པོ་རེད་ཟེར་ཞེས་གསུངས། དེའི་འོག་ཏུ་ག་ར། དགེ་བཤེས་སྤྱན་སྔ་བས། སྤྱན་སྔ་བས་ནར་ཡེ་མ་མཛད་པར་དགེ་སྦྱོང་ཁོ་ན་མཛད་པས། དགེ་བཤེས་སྟོན་པས། བོད་ཁམས་སྟོད་པ་རེད། མ་སངས་ན་ཁམས་ལོག་ཉེན་ཡོད་གསུངས་པས། ཁམས་སངས་པ་ཡང་དེ་ཀ་ལགས་ཏེ། བདག་གིས་དལ་འབྱོར་རྙེད་དཀའ་འདི་བསམ་ཙ་ན་ཁམས་སངས་ལོང་རང་མི་འདུག་གསུངས། འོ་དེ་རེད། ད་འདི་དགེ་བཤེས་15པ་ཟེར་དེ་གི་ཁྱོད་ནི་གཟིམ་ཁྱོད་ནི་ཁེ་གི་ཡོད་མ་རེད་ཟེར་བ་ད་དེ། དེ་མ་ཁུམ་ཡོང་དུས་གང་ལ་དགེ་བཤེས་སྟོན་པ་གིས་ཁྱོད་དེ་འདྲ་ཅིག་ཡང་མ་བྱེད། དེ་ཚེ་གཟུགས་པོ་ལ་ད་ང་ཚོ་དེ་རིང་སང་ཉིན་བཤད་སྟངས་བྱས་ན་ངེས་པར་དུ་གཟུགས་པོ་ལ་འཕྲོད་བསྟེན་བྱེད་དགོས་རེད་མ་གཏོགས་ན་ཚ་དང་དེ་འདྲའི་གི་དེ་ནི་ཉེན་ཁ་ཡོད་རེད་ཟེར་ནས་དེ་འདྲ་བྱུང་། ང་དཔེ་དལ་འབྱོར་རྙེད་དཀའ་འདི་བསམ་བློ་ཅིག་བཏང་འོང་དུས་གང་ལ་དཔེ་ཁྱོད་ནི་དེ་འདྲའི་གི་དཔེ་དུས་ཚོད་ཅིག་ཁོམ་ལོང་འགྲོ་ཁྱོད་ནི་མི་འདུག་དེ་འདྲ་སོང་རེད་ཟེར། ང་རང་འདི་དཔེ་འདི་འདྲའི་གི་ཅིག་དཀའ་ལས་རྒྱབ་ཡ་དེ་ད་ག་རང་ཁམས་སངས་ཡ་ད་ལ་ཡ་གོ་ཆོད་གི་འདུག་ཟེར། དེ་ནས་སོང་འདུག་དེ། ཞེས་གསུངས། ཁོང་གིས་མི་གཡོ་བའི་བསྙེན་པ་དུང་ཕྱུར་9་སོང་བ་ཡིན། དེ་ནི་མི་ཚེ་ནར་ཡས་མ་ལོག་པ་གོར་མ་ཆགས། ཨོ་མི་འཁྲུགས་པའི་བསྙེན་པ་མི་གཡོ་གར་ཟ་མི་གཡོ་བ་རེད་འདུག་མི་གཡོ་བའི་བསྙེན་པ། ཨོ་མི་གཡོ་བའི་བསྙེན་པ་ས་དུང་ཕྱུར་9། དེ་འདྲའི་བསགས་ཡོད་རེད། དེ་བསགས་ས་ལ་ལྟོས་ན་དངོས་གནས་དཔེ་མཚན་ནག་གང་ཁྱོད་ནི་གཟིམ་ཁྱོད་ནི་ཁྱི་མི་ཡ་དེ་དེ་ནི་ཐེ་ཚོམ་ཡོད་མ་རེད། གཟིམ་ཁྱི་མི་འདུག་ཟེར་བ་ད། འོ་ད་མི་ཚོ་ད་དེ་འདྲའི་ཅིག་དཔེ་ལུས་རྟེན་འདི་རྩ་བ་ཆེན་པོ་དང་དེ་འདྲའི་རྙེད་དཀའ་བོ་ཡིན་པ་དེ་འདྲའི་བསམ་བློ་འཁོར་འོང་དུས་གང་ལ་དེ་འདྲའི་གི་དཀའ་ལས་ཅིག་བརྒྱབ་བསྡད་ཡོད་རེད། དེ་བཞིན་དུ་དལ་བའི་རྟེན་རིན་པོ་ཆེ་འདི་ལ་སྙིང་པོ་མཆོག་ཏུ་ལོན་པ་ཞིག་ཤིན་ཏུ་གལ་ཆེ་བས། ད་རེས་ཡང་ལམ་ཆུད་ཟོས་སུ་མ་སོང་བར་ཉིན་མཚན་ཀུན་ཏུ་སྒོ་གསུམ་ཆོས་སུ་སྤྱོད་པ་ལ་འབད་དགོས་སོ། དེ་ལྟར་ན་རྒྱལ་སྲས་རྣམས་ཀྱིས་རྙེད་དཀའ་བའི་རྟེན་དལ་འབྱོར་དོན་ཡོད་པ་བྱ་བའི་ལག་ལེན་ནོ། འོ་ད་དེ་གི་ང་ཚོ་གི་སློབ་ཚན་ད་ཉི་མ་ལྔ་གི་རིང་གི་སློབ་ཚན་འདི་ཚར་འགྲོ་གི་རེད། ད་མདོར་བསྡུས་བཞག་པ་ཡིན་ན་ངས་རྣམ་པ་ཚོ་ལ་སྐྱེ་བ་སྔ་ཕྱི་སྐོར་གྱི་ངོ་སྤྲོད་འགྲོ་ང་རང་བསམ་ཚུལ་དེ་ཅིག་ཞུས་ཡོད་རེད་ད། འོ་དེའི་ཐོག་ལ་ཡ་དེ་ནས་དལ་འབྱོར་རྙེད་དཀའ་སྐོར་དེ་ཅིག་དེ་བཤད་དགོས་ཡ་དེ་ག་རེ་རེད་ཟེར། སྐྱེ་བ་སྔ་ཕྱི་སྐོར་ལ་དེ་འདྲའི་གི་བསམ་བློ་ཅིག་བཏང་དེ་འདྲ་ཅིག་ཨོ་སྐྱེ་བ་སྔ་ཕྱི་ཡོད་མེད་ཕལ་ཆེར་ཡོད་ས་རེད་བསམ་པ་འགྲོ་ཅིག་སོ་སོ་དེ་འདྲའི་ངེས་པ་ཅིག་དྲངས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་དགེ་སྡིག་གི་སྤང་བླང་བྱེད་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡང་ཕན་ཐོགས་ཡོང་གི་རེད། ད་ག་ནང་བཞིན་ང་ཚོ་ལུས་རྟེན་འདི་རྩ་བ་ཆེན་པོ་ཅིག་ཡིན་པ་དང་འདི་འདྲའི་གི་དཔེ་རྙེད་དཀའ་བོ་ཅིག་ཡིན་པ་དང་འདིའི་ཐོག་ནས་དཔེ་སོ་སོ་གི་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ཡག་གི་ནུས་པ་ཡོད་ས་གི་ལུས་རྟེན་ཅིག་ཡིན་པ་ངོས་འཛིན་ཅིག་ཐུབ་པ་ཡིན་ན། དེ་ལ་བརྟེན་ནས་འདི་ཡང་དོན་མེད་ཆུད་ཟོས་སུ་མ་བཏང་བ། ཅིག་དོན་དག་ཡོད་པ་འདྲ་བོ་ཅིག་དང་དེ་འདྲའི་ཅིག་ལ་ཡང་བཏང་ཡ་ལ་ཕན་གི་རེད་བསམ་པ་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་ད་རེས་ཉི་མ་ལྔ་དེ་ལ་བརྗོད་གཞི་དེ་གཉིས་ཀྱི་སྒོ་ནས་རྣམ་པ་ཚོ་ལ་ཞུ་དགོས་ཡ་དེ་དོན་དག་དེ་འདྲ་ཞིག་རེད། ད་དྲི་བ་ཡོད་པས། མི་གཡོ་བའི་བསྙེན་པ་ཟེར་དེ་ང་ཚོ་ག་རེ་ཟ། མི་གཡོ་བའི་བསྙེན་པ་ཁོ་རང་དུ་ང་འགྲོ་གི་མེད། ག་འདྲ་ཡིན་ན་ཧ་གོ་མེད་རེད་བ། དཔེར་ན་ང་ཚོ་ག་རེ་ཟ་རྟ་མགྲིན་གྱི་བསྙེན་པ་ཟེར་བ་ནང་བཞིན་དེ་འདྲ་ཞིག་རེད་ཤག་མི་གཡོ་བའི་བསྙེན་པ་ས་དུང་ཕྱུར་9་བསགས་འདུག་ཡང་ཚིག་ཏུ་ངས་འགྲོ་གི་མེད། ཨ་ནི་གཞན་དག་དྲི་བ་ག་རེ་འདུག་དྲི་བ་ཡོད། ད་དེ་དྲི་བ་མེད་ན་ང་ཚོ་དེ་རེད་དེ་བཞག་ཨ་ནི་རྣམ་པ་ཚོ་དེ་གི་ཤོག་ལྷེ་དེ་ཚོ་ཡིན་ན་ད་ག་ཚོད་ཡིག་མ་བཞག་ནས་ཡང་སེ་ཡང་སེ་དེ་ལ་ལྟ་ཡང་དེ་བསམ་བློ་བཏང་། གལ་སྲིད་ཉི་མའི་ཡང་དང་དེ་དོན་དག་དེ་ཚོ་མ་གོ་བ་ཡིན་ན་ང་འདི་བསྡད་བསྡད་ཡོད་རེད། རྣམ་པ་ཚོ་ང་ལ་ཐིག་ཐིག་ག་བ་ལ་སྐད་ཆ་རེ་དྲིས་ད། ངས་ཤེས་རྒྱུ་ཡིན་ན་རྣམ་པ་ཚོ་ལ་ཞུ་ཆོག་གི་རེད་བ། རེད་བ། ད་དེ་མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་མི་ཚེ་དེ་ཡང་ཅིག་དོན་དང་ལྡན་པ་ཅིག་དང་། ཅིག་ག་རེ་ཟེར་སྐྱིད་པོ་བདེ་པོ་ཅིག་གི་ངང་ནས་སྐྱེ་བ་ལ་ག་རེ་དགོས་ཀྱི་རེད། མི་ཚེ་འདིའི་ནང་ལ་ཡང་བྱེད་ཕྱོགས་དང་མ་འཁྲུལ་བ་ཅིག་དགོས་ཀྱི་རེད། སོ་སོ་གི་བྱ་བ་དང་སྤུས་དག་པོ་ཅིག་དང་བརྟན་པོ་ཅིག་དང་ཡག་པོ་ཅིག་དང་མ་འཁྲུལ་བ་ཅིག་ཡོང་པ་ཡིན་ན་སོ་སོ་དེའི་ཚོད་ཀྱིས་སོ་སོ་ལ་བདེ་པོ་སྐྱིད་པོ་དེ་ཡོང་དགོས་རེད། ད་དེ་མ་བྱས་ནས་སོ་སོ་གི་བྱ་བ་དང་ནོར་འཁྲུལ་རྐྱང་རྐྱང་བྱས། བྱ་བ་དང་མ་འགྲིག་པ་རྐྱང་རྐྱང་བྱས་ནས་ད་ལྟ་ཡང་ང་ལ་སྐྱིད་པོ་བདེ་པོ་ཡོང་གི་མི་འདུག་ཟེར་ནས་སྐད་བརྒྱབ་ན་ཡང་དེ་ཡག་པོ་ཅིག་མ་རེད། དེ་ཡིན་དུས་གོང་ལ་གང་ག་གི་ཐོག་ནས་ད་དོན་དག་ང་ཚོ་འདིའི་ནང་ལ་གསུངས་པ་ནང་བཞིན་གྱི་ཐོག་ནས་དེ་སོ་སོ་གི་དེ་ལ་སློབ་སྦྱོང་བྱེད་པའི་སྒོ་ནས་སོ་སོ་ལག་ལེན་ལ་འཁེལ་ཐུབ་པ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་རྣམ་པ་ཚོ་དཔེ་དངོས་གནས་ཉི་མ་ལྔ་དེ་ལ་དཔེ་མི་སྲིད་དཀའ་ལས་བརྒྱབ་ནས་དེ་འདྲའི་ཕེབས་སོང་། སོ་སོ་གི་སེམས་ལ་དཔེ་ཧ་ལས་ལས་དགའ་ཚོར་ཆེན་པོ། རྣམ་པ་ཚོ་ལ་དཔེ་ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེ་ཞུ་དགོས། དངོས་གནས་དོ་སྣང་ཆེན་པོ་བྱས་ནས་འདི་འདྲ་ཅིག་ཕེབས་ཡ་དང་དཔེ་དངོས་གནས་དྲང་གནས་སོ་སོ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ན་གསུང་དགོས་རེད། དངོས་གནས་དྲང་གནས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཀྱང་བོད་ཀྱི་ཆོས་དང་རིག་གཞུང་དེའི་ནང་ནས་ཀྱང་ད་ང་ཚོ་ལ་ཕྱི་ལ་ངོམ་ཡ་ནང་གི་ནོར་བུ་ཆོས་འདི་རེད། བོད་ཀྱི་སྐད་དང་ཡི་གེའི་ཐོག་ལ་ཡོད་པའི་འདི་རེད། འདི་ལ་ང་ཚོ་སློབ་སྦྱོང་བྱེད། དེའི་ནང་ནས་ཀྱང་གཞོན་སྐྱེས་ཚོ་གི་དོ་སྣང་བྱེད་སློབ་སྦྱོང་བྱེད་དགོས་རེད། དོན་དག་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། བླ་མས་ང་ཚོ་བཀའ་ཆ་བཞིན་ཅིག་སྒྲུབ་ཡ། དེ་འདྲའི་གི་སོ་སོ་དགའ་ཚོར་ཆེན་པོ་དང་ལྡན་པའི་སྒོ་ནས་ད་རེས་ཉི་མ་ལྔ་ལ་གང་ཡོང་ཅི་ཡོང་གི་ཐོག་ནས་དཀའ་ལས་རྒྱབ་ཡ་དེ་ལ་དགེ་བ་ཏན་ཏན་བསགས་ཡོད་རེད། ད་དགེ་བ་དེ་ང་ཚོ་མཉམ་དུ་ཡ་བསྔོ་བ་ཅིག་བྱེད་དེ་གི་འགྲིག་ག་ཅིག་ཡིན་ད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཡིས་ཏེ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།